This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་1དང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་16རེས་གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོ། གསར་འགྱུར་དང་ལེ་ཚན་ངོ་སྤྲོད་དང་། གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གཡུ་སྒྲོན་བཅས་ནས་གསན་མཁན་རྣམ་པ་ཚོར་མཛའ་བརྩེའི་འཚམས་འདྲི་ཞུས་པ་དང་ཆབས་སྦྲགས། ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ནང་བོད་ཟླ་4པ་ས་ག་ཟླ་བའི་རིང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་མིན་ལ་མ་ལྟོས་པར། བོད་མི་རྣམས་ཀྱིས་དཀར་པོ་དགེ་བའི་ལས་ལ་ཞུགས་བཞིན་ཡོད་པ་སོགས། ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་སྐབས་བཀའ་སློབ་སྩལ་དོན་ལ། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡ། ད་མིས་བཟོས་པའི་རྙོག་དྲ་ག་འདྲ་ཞིག་འདུག་ག་ཆག་སྒོ་ཡ་ང་ཞིག་རེད། མིས་མི་ལ་བརྩེ་བ་མེད་དུས་ཙང་ནས། ད་མིས་མི་ལ་སྡུག་པོ་ཞིག་བཏང་ནས་སྡུག་བསྔལ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས། ད་འཛམ་བུ་གླིང་འདི་སྒང་ལ་ཡ། ད་མི། ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་འོས་བསྡུའི་ནང་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པར། མངའ་སྡེའི་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་འགྲོ་རྒྱུ་མིན་སྐོར་གསུངས་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེའི་མངའ་སྡེ་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་དེ་ཡང་ཀོང་རེས་ཀྱི་ད་གཞུང་ཡུན་རིང་པོ་ཞེ་པོ་ཅིག་ཟིན་དུས་འདི་ག་ནས་ཡང་ང་རང་ཚོ་ཀོང་རེས་མཉམ་དུ་ད་ཅིག་བློན་ཆེན་མང་པོ་ཞིག་མཉམ་པོ་ལ་ཡ་ཁ་ཐུག་ད་ལྟ་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད་རེད། ད་ནང་བཞིན་གྱི་ཨ་ནི་དུས་ལ་ཡ། ཤེས་ཡོན་སློབ་གསོའི་ལེ་ཚན་ནང་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་ཁོངས་གཏོགས་ངོས་འཛིན་ཆ་ཚང་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་ནས་སློབ་ཚན་འདྲ་མིན་ནང་སློབ་ཕྲུག་70བསླབ་པ་མཐར་སོན་བྱུང་ཡོད་པའི་སྐོར་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་བཅས། ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་གཡུ་སྒྲོན་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་ཕྱོགས་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ཟླ་5པའི་ཚེས་16ས་ག་ཟླ་བའི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱིའི་རྒྱལ་ཁབ་51ལྷག་ནས་བཅར་བའི་དད་ལྡན་པ་གཙོས་པའི་ཆོས་ཞུ་བ་མང་ཚོགས་6000ལྷག་ལ་ཆོས་འབྲེལ་མཛད་སྐབས། ལོ་ལྟར་འཆར་ཅན་བཞིན་མ་ཎི་དུང་སྒྲུབ་དབུ་འཛུགས་མཛད་དེ། སྤྱན་རས་གཟིགས་ཕྱག་བཞི་པའི་ཐོག་སྒྲུབ་མཆོད་མཛད་པ་དང་། རིན་འབྱུང་བརྒྱ་རྩའི་ནང་ཡོད་པའི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཅན་གྱི་རྗེས་གནང་གནང་ཞིང་། ༸གོང་ས་མཆོག་གིས་རིན་འབྱུང་བརྒྱ་རྩའི་རྗེས་གནང་དེ་སྐུ་ན་ཆུང་དུས་སྐབས་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་གནང་བ་དང་། འོན་ཀྱང་སྤྱན་རས་གཟིགས་དེ་གའི་ཐོག་དམིགས་བསལ་གྱི་བསྙེན་སྒྲུབ་མཛད་མེད་ན་ཡང་། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དང་ངན་སོང་ཀུན་སྒྲོལ། ༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་གི་ལོ་ཀ་ཤི་ར་ལྷ་སྐུ་བཅས་ཀྱི་ཐོག་ནས་མ་ཎིའི་བསྙེན་པ་ས་ཡ་གཅིག་གཉིས་ཤིག་བཏང་གནང་སྟེ། བསྙེན་པ་རྒྱ་ཆེར་བསྒྲུབས་གནང་ཡོད་པར་བརྟེན། དད་ལྡན་མང་ཚོགས་ལ་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོའི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་རྗེས་༸གོང་ས་མཆོག་གིས་སྒྲུབ་ཞག་མཛད་གྲུབ་རྗེས། སྔགས་ཀྱི་ཆོ་ག་ཇི་འདྲ་བཏོན་པ་ཡིན་ན་ཡང་། བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ཀྱི་བྱས་ནས་བསགས་དགོས་པ་སོགས་ཆོས་འཁོར་རིམ་པ་གསུམ་དང་འབྲེལ་ནས་ཆོས་འབྲེལ་མཛད་གནང་ཡོད་པ་རེད། དེ་རྗེས་སྤྱན་རས་གཟིགས་ཇོ་ལུགས་རྡོ་རྗེ་ཆེན་པོའི་རྗེས་གནང་གི་ཆོ་ག་དབུ་འཛུགས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་དང་མ་ཎི་ཡིག་དྲུག་མ་འགྲེལ་བཤད་མཛད་དེ། རྗེས་གནང་དངོས་གཞི་རིམ་པ་སྩལ་གྲུབ་པའི་རྗེས་ཕྱག་ཚོད་9པ་ཡོལ་ཙམ་ལ་ས་ག་ཟླ་བའི་ཚེས་1ཉིན་གྱི་མ་ཎི་དུང་སྒྲུབ་དབུ་འཛུགས་མཛད་དེ། ཇོ་བོ་རྗེའི་ལུགས་ཀྱི་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་གནང་སྒོ་ལེགས་པར་གྲུབ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གི་ཆོས་འབྲེལ་ཁག་ངོ་དེབ་བརྒྱུད་ཐད་གཏོང་བྱས་པའི་སྐབས། དད་ལྡན་མང་ཚོགས་23000ལྷག་ལ་ཆོས་འབྲེལ་ཐོབ་ཡོད་པའི་གནས་ཚུལ་འདུག་གཤམ་ལ་བློ་བྷེ་ལགས་ཀྱིས་ཞིབ་ཕྲའི་གནས་ཚུལ་བཏང་གནང་བ་དེ་གསན་རོགས་གནང་། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་མ་ཎི་རིལ་སྒྲུབ་གནང་བཞིན་པ་གི་ཚོགས་མགོན་དུ། སྤྱི་ཟླ་5པའི་ཚེས་པ་16ཉི་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སྟེ། ཕྱི་ནང་གི་མི་མང་5000་ཙམ་ལ་སྤྱན་རས་གཟིགས་ཡི་གེ་དྲུག་མ་གི་རྗེས་གནང་བཀའ་དྲིན་ཆེ་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། སེམས་ཅན་ཀུན་ལ་རང་ཆས་སུ་ཡོད་པ་གི་ཁམས་བདེ་བར་གཤེགས་པ་གི་སྙིང་པོ་སོགས་ལ་འགྲེལ་བཤད་གནང་སྟེ། བྱང་ཆུབ་སེམས་དཔའི་སྡོམ་པ་དང་སྤྱན་རས་གཟིགས་ཀྱི་རྗེས་གནང་བཀའ་དྲིན་ཆེ་བ་དང་བསྟུན། འཛམ་གླིང་འདིར་མིའི་རིགས་ཀྱིས་ཡག་པོ་ཟིག་བྱས་ན་རྣམ་དཔྱོད་ཡོད་པ་དང་། ཡག་པོ་མ་བྱས་ནས་རྣམ་དཔྱོད་དེ་ཉོན་མོངས་ཀྱིས་བེད་སྤྱོད་ཀྱིས། འཛམ་གླིང་འདིར་གནོད་པ་ཚབས་ཆེན་སྐྱེལ་གི་ཡོད་པ་གི་སྐོར་བཀའ་ཕེབས་སོང་། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡ། ད་མིས་བཟོས་པའི་རྙོག་དྲ་ག་འདྲ་ཞིག་འདུག་ག་ཆག་སྒོ་ཡ་ང་རེད། མིས་མི་ལ་བརྩེ་བ་མེད་དུས་ཙང་ནས། ད་མིས་མི་ལ་སྡུག་པོ་ཞིག་བཏང་ནས། སྡུག་བསྔལ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་ཡ། ད་མིའི་རིགས་འདི་དངོས་གནས་ད་ཡག་པོ་ཞིག་བྱས་པ་ཡིན་ནའི་རྣམ་དཔྱོད་ཡོད་རེད། ད་ཡག་པོ་ཞིག་མ་བྱས་ནའི་རྣམ་དཔྱོད་འདི་ཉོན་མོངས་ཀྱིས་བེད་སྤྱོད་བྱས་ནས་ད་གནོད་པ་ཚབས་ཆེན་པོ་སྐྱེལ་གྱི་འདུག་བ། འཛམ་བུ་གླིང་འདི་སྒང་ལ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། རེད་དེ་ཡིན་ནའི་བསམ་བཞིན་དུ་ཆགས་སྡང་གི་གཞན་དབང་ལ་བཏང་ནས་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་ཞིག་བཤད་བྱས་ད་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ག་འདྲ་བཟོ་གི་འདུག་བ། ཉིན་རེ་བཞིན་དུ་གསར་འགྱུར་ནང་ལྟོས་དང་། མིས་མི་ཐུབ་ཚོད་བཤད། མིས་མི་མགོ་སྐོར་བཏང་། མིས་མི་བཙན་དབང་བྱས་ནས་ག་འདྲ་འདུག་བ། ཐབས་སྐྱོ་པོ། ད་དེ་ཕན་ཡག་དེ་གོ་མཚོན་བཟོས་ནས་དུག་རུག་རུག་མ་གཏོགས་ཕན་ཐོགས་ག་གེ་ཡོད་མ་རེད། དཔལ་འབྱོར་ནུས་པས་ཕན་ཐོགས་ག་གེ་ཡོད་མ་རེད། ད་གཙོ་བོ་སེམས་དུལ་མ་དུལ་རེད་འདུག་བ། ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་སེམས་དུལ་བ་ཞིག་བྱུང་ན་ཨེ་ནི་དངོས་གནས་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་བྱུང་གི་རེད། སེམས་མ་དུལ་ན་ཨེ་ནི། འོ་ད་དཔལ་འབྱོར་ཡར་རྒྱས་དང་འཕྲུལ་ཆས་ཡར་རྒྱས་དང་པའི་གོ་མཚོན་ག་ཚོད་ཡོད་པ་ཡིན་ནའི་ཕན་ཐོགས་ཁྱོན་ཡོད་མ་རེད། ཡང་ཁོང་གིས་གསང་སྔགས་ཀྱི་ཆོས་སྐོར་མང་པོ་ཞུས་ཏེ་རྒྱུན་འདོན་གནང་གི་ཡོད་ན་ཡང་། ངོ་ཐོག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་གྱི་མཐིལ་དུ་འཛིན་བཞིན་པ་གི་སྐོར་བཀའ་ཕེབས་དོན། ཨེ་ནི། ལྷ་ཡི་རྣལ་འབྱོར་སྟོན་བྱས་འདུག་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་རའི་ཉམས་ལེན་གྱི་མཐིལ་ཟེར་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཟིན་བསྡད་ཀྱི་ཡོད། སེམས་ལ་འགྱུར་བ་ངོ་ཐོག་ཐེབས་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་གིས་སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་ཡོང་དུས་ཁོ་ཆགས་སྡང་སྐྱེ་ཡག་གི་ཚུལ་མིན་ཡིད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཤུགས་ཆུང་རུ་ཕྱིན། ཚུལ་མིན་ཡིད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་ཡང་ཨེ་ནི། ཚུལ་མིན་ཡིད་ཀྱི་རྣམ་རྟོག་གིས་དྲངས་པའི་ཆགས་སྡང་གི་བློ་དེ་ཤུགས་ཆུང་འགྲོ་ཡག་དེ་ཏན་ཏན་ཡོང་ཡག་འདུག་ག། ད་དེ་ནས་སོ་སོའི་དེ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་གིས་རང་གཅེས་འཛིན་ཟེར་དེ་གིས་རང་དོན་ལ་ཕན་ཡག་མི་འདུག་གཞན་དོན་ལ་ནི་ག་བ་ཕན། རང་དེ་ལས་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་དང་དུ་བླངས་ནས་བྱེད་ཀྱི་ཡིན་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་གིས་རང་དོན་ཞར་ལ་འགྲུབ་ཡོང་གི་ཡོད་རེད། གཞན་དོན་འགྲུབ་ཡོང་གི་ཡོད་རེད། དོན་གཉིས་མཐར་ཕྱིན་པ་ཡོང་གི་ཡོད་རེད། ད་ལན་ནང་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བ་འགོ་འཛུགས་ལ་འཁེལ་གྱི་ཡོད་པར་བརྟེན། གསུང་ཆོས་འདིར་དམིགས་བསལ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་མང་པོ་དང་། བོད་མི་བཙན་བྱོལ་བ་དང་རྒྱ་མི་རིགས་དང་ཕྱི་རྒྱལ་མི་རིགས་བཅས། ནང་ཆོས་དད་པ་བྱེད་མཁན་མང་པོ་ཟིག་དད་གུས་ཆེན་པོ་གི་སྒོ་ནས་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གཤམ་ལ་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་མདོ་ས་ཁུལ་དུ་བོད་ཟླ་4་པ་ས་ག་ཟླ་བའི་རིང་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་བོད་ཟླ་4་པ་ས་ག་ཟླ་བའི་རིང་དམ་དྲག་བྱེད་ཤུགས་ཆེ་རུ་བཏང་བའི་གནས་ཚུལ་བཏང་གནང་དོན་ལྟར་ན། བོད་ཀྱི་ཆབ་མདོ་ཁུལ་དུ་འབྲེལ་ཡོད་ལས་ཁུངས་ཁག་ནས་བོད་ཟླ་4་པ་ས་ག་ཟླ་བའི་རིང་བྱེད་སྒོ་ཁག་གི་སྐོར་འདི་ཟླའི་ཚེས་14་ཉིན་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་ཞེས་པ་དང་གྲོང་ཁྱེར་མི་དམངས་སྲིད་གཞུང་ཟེར་བ། དེ་བཞིན་གྲོང་ཁྱེར་སློབ་གསོ་ཁང་ཟེར་བ་བཅས་གོང་རིམ་ནས་བཀའ་ཁྱབ་དགོངས་དོན་ལུང་འདྲེན་བྱས་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། ས་ག་ཟླ་བའི་རིང་སློབ་ཕྲུག་དང་ཁྱིམ་བདག་ཕ་མ་རྣམས་དགོན་པར་འགྲོ་མི་ཆོག་པ་དང་ཆོས་ཕྱོགས་ཀྱི་བྱེད་སྒོའི་རིགས་ནང་མཉམ་ཞུགས་བྱེད་མི་ཆོག་པ། གལ་སྲིད་འདི་རིགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་ཚེ་ཉེས་ཆད་ལྗིད་པོ་འགེལ་རྒྱུ་ཡིན་ལུགས་བཀོད་ནས། གང་ལྟར་ཤིན་ཏུ་རྩ་ཆེའི་བོད་ཟླ་4་པ་ས་ག་ཟླ་བའི་དུས་ཆེན་ཉིན་ཕྲུ་གུ་དང་ཕ་མ་གཉིས་ཀས་དགེ་བའི་ལས་ལ་བརྩོན་མི་ཆོག་པའི་དམ་དྲག་བྱེད་བཞིན་འདུག་འོན་ཀྱང་བོད་ཀྱི་རྒྱལ་ས་ལྷ་སའི་ནང་ད་རིང་ས་ག་ཟླ་བའི་ཚེས་1་ཉིན་བར་སྐོར་དང་གླིང་སྐོར་སོགས་སུ་མི་ཚོགས་སྔར་ལས་ལྷག་པའི་མང་བ་མཐོང་རྒྱུ་ཡོད་པ་མ་ཟད། མི་མང་མང་པོས་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་ནས་ཟླ་བ་གཅིག་རིང་དམར་ཟས་སྤངས་ནས་དཀར་ཟས་ལོངས་སུ་སྤྱོད་རྒྱུ་དང་། ཕྱག་འབུམ་འཚལ་རྒྱུ་བཅས་ཀྱི་ཆོད་སེམས་བཅངས་ནས་དཀར་པོ་དགེ་བའི་ལས་ལ་ཞུགས་མཁན་ཡང་མང་པོ་ཡོད་སྐོར། བོད་ནས་བོད་མི་ཞིག་གིས་གོང་ཞུས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་གནས་ཚུལ་ངོ་སྤྲོད་གནང་འདུག་དེ་དང་ཕྱོགས་མཚུངས་བོད་ནང་གི་བླ་མ་དགེ་བཤེས་དང་གཞས་པ་གཞས་མ་མང་པོ་ཞིག་གིས་ཀྱང་གཞས་ཚིག་བརྒྱུད་ནས་བཞི་པ་ས་ག་ཟླ་བའི་རིང་དམར་ཟས་སྤོང་དགོས་པའི་སྐུལ་མ་ཡང་ཞུ་གི་ཡོད་པ་བཅས། རྒྱ་ནག་གཞུང་གིས་བོད་ནང་བོད་ཟླ་4་པ་ས་ག་ཟླ་བའི་རིང་ དམ་དྲག་བྱེད་ཤུགས་ཆེ་རུ་གཏོང་མིན་ལ་མ་ལྟོས་པར། མངོན་གསལ་དོད་པོ་མེད་པའམ། མངོན་གསལ་ཆུང་ངུའི་ཐོག་ནས་བོད་མི་རྣམས་ཀྱིས་དཀར་པོ་དགེ་བའི་ལས་ལ་ཞུགས་བཞིན་ཡོད་པའི་གནས་ཚུལ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་བོད་དོན་ཉན་ཞིབ་ཐོག་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ། ཁོར་ཡུག་སོགས་རྩ་མེད་བཟོ་ཐབས་ཀྱི་ཚབས་ཆེའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་ཞིབ་ཕྲ་ངོ་སྤྲོད་ཞུས་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ཟླ་5་པའི་ཚེས་15་ཉིན་འཇར་མན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་འཛོམས་གནང་པའི་སྐབས། སྲིད་སྐྱོང་མཆོག་གིས་བོད་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་བོད་གཉིས་ཀར་ཕན་ཐོགས་ཡོད་པ་ཞིག་དང་། བོད་ཀྱི་དཀའ་ངལ་སེལ་རྒྱུའི་ཐབས་ལམ་ཁོ་ན་ཡིན་པར་ངོས་འཛིན་ཞུ་གི་ཡོད་དང་། བོད་ནང་མཚོན་ན་རྒྱ་ནག་གཞུང་གིས་མུ་མཐུད་ནས་དམ་དྲག་ཧ་ཅང་ཆེ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་ཁར། ཕྱི་ཕྱོགས་ནས་བོད་ནང་གི་གནས་སྟངས་སྐོར་དང་བོད་དོན་ཐོག་གླེང་སློང་བྱ་རྒྱུར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པའི་གནས་སྟངས་ཐོག་ནས། ད་ཆ་བོད་ནི་འཛམ་གླིང་ནང་ནས་སི་རི་ཡ་རྒྱལ་ཁབ་རྗེས་ལ་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཨང་གཉིས་པ་ཡིན་པ་རང་དབང་གི་ཁང་པ་ཞེས་པའི་ལོ་འཁོར་སྙན་ཐོའི་ནང་གསལ་སྟོན་གནང་ཡོད་པའི་སྐོར་དང་། ད་དུང་རྒྱ་ནག་གཞུང་གིས་བོད་མི་ཚོའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ཐོག་ལ་དུས་རྟག་ཏུ་སོ་ལྟ་སོགས་བྱས་ནས། རིག་གནས་གསར་བརྗེ་ཟེར་བ་བསྐྱར་ལོག་བྱེད་པའི་གནས་སྟངས་འོག་བོད་མིའི་ཆོས་དང་སྐད་ཡིག་རིག་གཞུང་། ཁོར་ཡུག་སོགས་ངོ་བོ་དང་ཁྱད་ཆོས་རྣམས་རྩ་མེད་བཏང་ནས། བོད་ཡུལ་རྒྱ་ཡུལ་དུ་འགྱུར་བཞིན་པའི་ཛ་དྲག་གནས་སྟངས་དང་། ད་བར་བོད་མི་150་ལྷག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དམ་དྲག་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་པའི་ཡ་ང་བའི་གནས་སྟངས། དེ་བཞིན་བོད་མི་བོད་ཀྱི་གསེར་རྟ་བླ་རུང་དགོན་པར་གཏོར་བཤིག་ཚབས་ཆེ་བཏང་བ་མ་ཟད། བོད་ཀྱི་གཙང་ཆུ་ཆེ་ཁག་ཐོག་རྒྱ་ནག་གཞུང་གིས་རང་སྣང་གང་དྲན་གྱིས་ཆུ་མཛོད་ལས་བརྒལ་བ་དང་། བོད་ཀྱི་གཏེར་ཁ་རྣམས་གང་བྱུང་གིས་སྔོག་འདོན་བྱས་དང་བྱེད་བཞིན་པའི་ཛ་དྲག་གནས་སྟངས། བོད་ཀྱི་བླ་སྤྲུལ་ཡང་སྲིད་བཙལ་འཚོལ་ལམ་ལུགས་རྩིས་མེད་རྡོག་རོལ་བཏང་བའི་བྱ་སྤྱོད་རྣམས་ངོ་སྤྲོད་ཞུས་པའི་གནས་ཚུལ་བཀོད་བཞག། ཡང་ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ཁེ་གཉེར་ལས་ཁང་དང་གེབ་ཞེས་པའི་གྱོན་ཆས་ཚོང་གཉེར་ལས་ཁང་གཉིས་ཀྱིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་བོ་སྒུར་གྱི་ཡོད་པའི་རྣམ་པ་ཐོན་པར། ཐའེ་ཝན་གྱིས་དེ་དག་ལ་ཡོ་བསྲང་དགོས་པའི་དགོས་འདུན་བཏོན་འདུག། དེ་ཡང་། ཨེར་ཁེ་ན་ཌ་ཞེས་པའི་ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ཁེ་གཉེར་ལས་ཁང་གིས། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རྒྱལ་སྤྱིའི་གནམ་ཐང་གཙོས་པའི་ཐའེ་ཝན་ནང་གི་གནམ་ཐང་འགའ་ཤས་རྒྱ་ནག་སྐམ་སའི་ཆ་ཤས་ཡིན་སྐོར་རང་གི་དྲ་རྒྱའི་ཐོག་བཀོད་པའི་རྗེས་སུ། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས། ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ལས་ཁང་གིས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཡིན་སྐོར་རང་གི་དྲ་རྒྱ་དང་དངོས་ཟོག་འགའ་ཤས་ཐོག་བྲིས་པ་དེར་སེམས་འཚབ་གཏིང་ཟབ་ཡོད་པ་ལ། ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུས་ནོར་འཁྲུལ་བཟོས་པ་དེ་དག་འཕྲལ་དུ་ནོར་བཅོས་བཟོ་དགོས་པའི་དགོས་འདུན་བཏོན་ཡོད། ཅེས་གསུངས་འདུག། ཡང་ཟླ་བ་འདིའི་ཟླ་སྟོད་ལ་རྒྱ་ནག་གིས་ཨ་མི་རི་ཀའི་མི་སེར་དང་སྒེར་གྱི་ཁེ་གཉེར་ལས་ཁང་ཁག་ཅིག་ལ། རང་གི་ཆབ་སྲིད་ཀྱི་འདོད་ཚུལ་བཙན་འགེལ་བྱེད་ཐབས་བྱས་པར་ཚོང་འབྲེལ་ཐད་ཁ་རྩོད་ཤུགས་ཆེ་ཤོར་ཡོད་པ་རེད། ཡང་གེབ་ཞེས་པའི་གྱོན་གོས་ཚོང་ལས་ཁང་གི་སྟོད་གོས་ཊི་ཤར་ཐོག་རྒྱ་ནག་གི་ས་ཁྲ་བཀོད་པ་དེའི་ནང་ཐའེ་ཝན་མ་བཅུག་པའི་ནོར་འཁྲུལ་ཅན་གྱི་ས་ཁྲ་བཏོན་ལུགས་རྒྱ་མིས་ངོ་རྒོལ་བྱས་པར་བརྟེན། གེབ་ཡིས་རྒྱ་ནག་ལ་གཟའ་མིག་དམར་ཉིན་དགོངས་སེལ་ཞུས་ཡོད་ཅིང་། དེ་ནི་གཙོ་བོ་རྒྱ་ནག་གི་ཝེ་པའོ་ཞེས་པའི་དྲ་རྒྱའི་ཐོག་གེབ་ཡི་ཊི་ཤར་སྟོད་གོས་ཐོག་རྒྱ་ནག་གི་ས་ཁྲ་བཏོན་པའི་ནང་ཐའེ་ཝན་མ་བཅུག་པ་དེར་སྐྱོན་བརྗོད་མང་པོ་བྱེད་མཁན་བྱུང་བར་བརྟེན་ནས་ཡིན་འདུག། ཡང་གེབ་ཡི་ཊི་ཤར་སྟོད་གོས་ཐོག་རྒྱ་ནག་གི་ས་ཁྲ་བཏོན་པ་དེའི་ནང་བོད་ཀྱི་ལྷོ་ཕྱོགས་ས་ཁུལ་དང་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་ཡང་ཚུད་མེད་པ་དེ་དག་ཁེ་ན་ཌའི་མངའ་སྡེ་ཨོན་ཊེ་རི་ཡོ་སོགས་ནང་བཙོང་ན་ཡང་། ལྷག་བསྡད་ཁག་ཚོང་སྒྱུར་བྱ་རྒྱུ་མིན་ལུགས་བཤད་ཡོད་པའི་གནས་ཚུལ་འདུག། བལ་ཡུལ་གྱི་ཤར་པ་རི་འཛེག་པ་གཉིས་ཀྱིས་ཇོ་མོ་གླང་མའི་རི་རྩེར་འཛེགས་ཏེ་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་བཞག་ཡོད་པ་དང་། དེ་ནི་རེས་གཟའ་ལྷག་པའི་ཉིན་ཤར་པ་བུད་མེད་ཞིག་དང་ཁྱོ་ག་ཞིག་གིས་ཇོ་མོ་གླང་མའི་རི་རྩེར་གཅིག་གིས་ཐེངས་22་དང་གཅིག་གིས་ཐེངས་དགུ་འཛེགས་ཡོད་པ་རེད། དེ་ཡང་ལོ་48་ཡིན་པའི་ཀ་མི་ཤར་པ་ནི་རི་འཛེག་པའི་སྣེ་ཤན་པའི་ལས་ཀ་བྱང་ཆུབ་པ་ཞིག་ཡིན་པ་དང་། ལྷག་པ་ཤར་པ་ནི་ཨ་མི་རི་ཀའི་ཁེ་ན་ཌའི་མངའ་སྡེའི་ནང་ཚོང་ཁང་ནང་ལས་ཀ་བྱེད་མཁན་ཞིག་ཡིན་ཞིང་། ཁོང་གཉིས་ནས་གཅིག་གིས་བལ་ཡུལ་ཕྱོགས་དང་གཅིག་གིས་བོད་ཕྱོགས་ནས་ཇོ་མོ་གླང་མའི་རི་བོ་མཐོ་ཚད་མི་ཊར་8848་ཀྱི་རི་རྩེ་བར་འཛེགས་ཡོད་པ་རེད། ཀ་མི་ཤར་པ་ནི་ལོ་ངོ་20་ལྷག་རིང་རི་འཛེག་པའི་སྣེ་ཁྲིད་བྱས་ནས་ཐེངས་21་འཛེགས་ཡོད་པ་དང་། ཐེངས་དང་པོ་དེ་1994་ལོར་འཛེགས་ཐུབ་པ་བྱུང་ནས། ད་རེས་རི་འཛེག་པ་བདུན་སྣེ་ཁྲིད་དེ་རི་བོ་རྩེ་བར་འཛེགས་ནས་ཐེངས་22་འཛེགས་པའི་ཟིན་ཐོ་བཞག་ཡོད་པ་རེད། ཨ་རིར་གནས་སྡོད་བྱེད་མཁན་ལོ་44་ཡིན་པའི་བུད་མེད་ཤར་པ་ལྷག་པ་ཞུ་བ་ནི་བོད་ཕྱོགས་ཀྱི་ལམ་བརྒྱུད་ནས་ད་བར་ཇོ་མོ་གླང་མའི་རི་བོ་ཐེངས་དགུ་འཛེགས་ཡོད་པ་དང་། ཁོང་ནི་ད་བར་བུད་མེད་ནང་ནས་ཇོ་མོ་གླང་མའི་རི་བོ་འཛེགས་མཁན་མང་ཤོས་ཀྱི་ལོ་རྒྱུས་ཟིན་ཐོ་བཞག་མཁན་དེ་ཡིན་ཞིང་། དེ་སྔ་ཁོང་ནི་བལ་ཡུལ་དུ་སྡོད་པའི་སྐབས། ཕྱུགས་རྫི་བའི་ཁྱིམ་ཚང་ནས་ཡིན་པ་དང་། བ་སྤུ་དབོར་འདྲེན་དང་ཐབ་ཚང་གི་ལག་གཡོག་ལས་ཀ་བྱས་ཡོད་པ་དང་། ཨ་རིར་ཕྱིན་ནས་ལོ་16་འགྲོ་བ་ཡིན་ན་ཡང་། ཁོང་རི་འཛེག་པའི་ཆེད་ལས་པ་ཞིག་ཆགས་པའི་རྗེས། ཨ་རིའི་ནང་གནས་སྡོད་བྱེད་བཞིན་མུ་མཐུད་རི་འཛེག་ལས་ཀ་རྒྱུན་སྐྱོང་བྱེད་ཀྱི་ཡོད་པའི་འཆར་གཞི་ཡོད་པའི་གནས་ཚུལ་བཀོད་བཞག། ཡང་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོས་འགྲུལ་སྐྱེལ་གནམ་གྲུའི་ཁ་ལོ་བའི་སྒེའུ་ཁུང་གི་ཤེལ་སྒོ་ཆག་སྐྱོན་བྱུང་རྗེས། མཁའ་རླུང་གིས་འཁྱེར་བའི་དོན་རྐྱེན་བྱུང་བ་འདིའི་སྐོར་དཔྱད་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་14་ཉིན་རྒྱ་ནག་གི་གྲོང་ཁྱེར་ཁྲུང་ཆིན་ནས་བོད་ཀྱི་རྒྱལ་ས་ལྷ་སར་འཕུར་བའི་ཟི་ཁྲོན་མཁའ་འགྲུལ་ལས་ཁང་གི་འགྲུལ་སྐྱེལ་གནམ་གྲུ་ཨང་རྟགས་ཅན་8633་འཁོད་པ་དེ་ས་ནས་མཐོ་ཚད་མི་ཊར་9800་ལྷག་ཙམ་ལ་འཕུར་སྐྱོད་བྱེད་སྐབས། དེ་མ་ཐག་ཏུ་ཁ་ལོ་བའི་གཡས་ངོས་ཀྱི་མདུན་ཕྱོགས་ཀྱི་སྒེའུ་ཁུང་གི་ཤེལ་སྒོ་ཆག་སྐྱོན་ཤོར་ནས་རླུང་གིས་འཁྱེར་བའི་དོན་རྐྱེན་བྱུང་བར། ཁ་ལོ་བས་འགྲུལ་པ་རྣམས་རང་རང་སོ་སོའི་སྡོད་སར་གནས་ཐབས་དགོས་པའི་བརྡ་བཏང་སྟེ། གནམ་གྲུ་ཁྲིན་ཏུའུ་ཕྱོགས་སུ་ཕྱིར་ལོག་བྱས་པ་དང་། ཁྲིན་ཏུའུ་ནང་ཛ་དྲག་གིས་མར་འབབ་དགོས་བྱུང་བ་དང་། གནམ་གྲུ་འདིའི་ནང་མི་གྲངས་119་ཡོད་པའི་ནང་ནས་མི་གྲངས་27་ལ་རྨས་སྐྱོན་ཕོག་ཡོད་པ་དང་། ཁོང་ཚོ་ད་ལྟ་ས་གནས་ཀྱི་སྨན་ཁང་ཞིག་ནང་སྨན་བཅོས་བྱེད་མུས་ཡིན་པ་རེད། ཡིན་ནའི་སྐབས་དེར་མི་ཤི་སྐྱོན་ཆག་བྱུང་མི་འདུག། གནམ་གྲུ་འདིའི་ཁ་ལོ་པ་ལིའུ་ཡིས། གནམ་གྲུའི་སྒེའུ་ཁུང་གི་ཤེལ་སྒོ་མ་ཆག་པའི་གོང་ལ་སྐད་སྒྲ་ཤུགས་ཆེ་ཅིག་བྱུང་བ་དང་། ཁ་ལོ་པའི་ལས་རོགས་ཀྱི་ལུས་པོ་ཕྱེད་ཀ་ཙམ་གནམ་གྲུའི་ཕྱི་ལ་ཐོན་ཟིན་ན་ཡང་། སྟབས་ལེགས་པ་ཞིག་ལ་ཁོ་པས་རང་གི་ལུས་པོར་ཆབ་རྩི་བརྒྱབ་སྟབས་མར་ལྷུང་མེད་སྐོར་བརྗོད་པ་རྒྱ་མིའི་གསར་ལས་ཁང་གིས་ལུང་འདྲེན་བྱས་འདུག། འགྲུལ་སྐྱེལ་གནམ་གྲུ་དེ་གཟའ་མིག་དམར་ཉིན་གནམ་གྲུ་འདིའི་ཤེལ་སྒོ་ཆག་དགོས་པའི་རྒྱུ་རྐྱེན་ཇི་ཡིན་སོགས་ཀྱི་སྐོར་དཔྱད་ཞིབ་བྱེད་མཁན་རུ་ཁག་ཅིག་ལ་ལས་འགན་བསྐུར་ཡོད་པ་དང་། ཁོང་ཚོས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་མཉམ་འབྲེལ་བྱ་རྒྱུ་ཡིན་ལུགས་བརྗོད་འདུག། གནམ་གྲུ་དེ་2011་ལོའི་ཕྱི་ཟླ་6་པའི་ཚེས་26་ཉིན་ནས་བཟུང་འགྲུལ་པ་སྐྱེལ་འདྲེན་བྱེད་འགོ་བཙུགས་པ་དང་། ད་བར་གནམ་གྲུ་དེར་སྐྱོན་ཆ་ཡོད་པའི་ཟིན་ཐོ་གང་ཡང་མེད་པ་རེད་ལ། ད་རེས་ཀྱི་དོན་རྐྱེན་འདི་མ་བྱུང་གོང་ལ་གནམ་གྲུ་དེར་བཟོ་བཅོས་ཆེ་ཁག་མང་པོ་བརྒྱབ་ཡོད་པའི་གནས་ཚུལ་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་འོས་བསྡུའི་ནང་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པར། མངའ་སྡེའི་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་འགྲོ་རྒྱུ་མེད་ལུགས་གསུངས་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྐབས་15་པའི་གྲོས་ཚོགས་འཐུས་མི་222་ཀྱི་འོས་བསྡུ་གནང་སྟེ། འདི་ཚེས་15་ཉིན་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་ནང་ལོགས་ལ། རྒྱ་གར་BJP་ཆབ་སྲིད་ཚོགས་པ་ཞབས་སྟེགས་114་དང་། ཀོང་རེས་ཚོགས་པ་78་དང་། དེ་བཞིན་JDS་ཚོགས་པར་38་དང་། གཞན་རང་དབང་ཅན་ལ་གཉིས་ཐོབ་པ་ལྟར། རྒྱ་གར་ཆབ་སྲིད་ཚོགས་པ་སུ་ལ་ཡང་གཞུང་འཛིན་རྒྱུ་དགོས་ངེས་ཀྱི་ཞབས་སྟེགས་112་ཐོབ་མེད་པར་བརྟེན། ཀོང་རེས་ཚོགས་པ་དང་JDS་ཚོགས་པ་མཉམ་འབྲེལ་གྱིས་གཞུང་འཛིན་རྒྱུའི་མོས་མཐུན་བྱུང་བ་ལྟར། བཙན་བྱོལ་བོད་མི་མང་ཤོས་གནས་ཡུལ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་འདི་ཡིན་ཅིང་། མངའ་སྡེ་འདིའི་ནང་གི་ཆབ་སྲིད་ཚོགས་པ་ཕལ་ཆེ་བ་དང་བོད་མི་ཚོའི་བར་འབྲེལ་བ་བཟང་པོ་ཞིག་ཡོད་དུས། ཆབ་སྲིད་ཚོགས་པ་སུ་གཞུང་འཛིན་ལ་སླེབས་པ་ལ་ལྟོས་མེད་ཀྱིས་བོད་མི་ཚོའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་འགྲོ་རྒྱུ་མིན་སྐོར། སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུངས་གནང་གི་འདུག། དེའི་མངའ་སྡེ་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་དེ་ཡང་ཀོང་རེས་ཀྱི་ད་གཞུང་ཡུན་རིང་པོ་ཞེ་པོ་ཅིག་ཟིན་བསྡད་དུས་ཙང་ནས་ཡང་ང་རང་ཚོ་ཀོང་རེས་མཉམ་དུ་ད་ཅིག་བློན་ཆེན་མང་པོ་ཞིག་མཉམ་པོ་ལ་ཡང་ཁ་ཐུག་ད་ལྟ་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད་རེད། ད་ནང་བཞིན་གྱི་ཨ་ནི་དབུས་ལ་ཡང་BJP་གཞུང་གི་ད་ལྟ་ཡོད་དུས་ཙང་ནས་ཡང་དབུས་ནས་ཡང་ང་རང་ཚོ་ཡི་གེ་གནས་སྟངས་ལ་དཔག་པའི་གི་འབྲེལ་བ་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་དུས་ཀ་ནི་ཡ་ད་ལྟ་གཞུང་སུ་སླེབས་མིན་ཐོག་ལ་ཡ་ང་ཚོ་བོད་པ་ལ་ཞེ་པོ་ཁྱད་པར་དེ་འདྲ་ད་གང་ཡང་འདུག་མ་རེད་བསམ་གི། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་འཛིན་རྒྱུའི་གྲོས་ཚོགས་འཐུས་མི་རྣམ་པས་མངའ་སྡེའི་སྲིད་སྐྱོང་མཆོག་མཇལ་འཕྲད་ཀྱིས་མངའ་སྡེའི་གཞུང་གསར་པ་ཐག་གཅོད་གཏན་འབེབས་བྱུང་མཚམས་སུ་སྦེང་ལོར་ལྷོ་སྤྱིའི་འགན་འཁུར་འོག་མངའ་སྡེའི་གཞུང་འཛིན་དཔོན་རིགས་ཁག་མཇལ་འཕྲད་ཀྱིས་འཚམས་འདྲི་ཞུ་རྒྱུ་མ་ཟད། མངའ་སྡེ་འདིའི་ནང་ཡོད་པའི་བོད་མིའི་གནས་སྟངས་སྐོར་ངོ་སྤྲོད་གནང་གི་ཡོད་པ་རེད་འདུག། ད་ལྟ་གཞུང་གསར་པ་གཏན་འཁེལ་ཚར་བ་དང་། ཨ་ནི་ལྷོ་སྤྱི་གི་ག་རེ་ཟེར་འགན་འཁུར་ཐོག་ནས་ཡ། ཨ་ནི་ང་ཚོ་བློན་ཆེན་གང་ལ་གང་འཚམ་ཅིག་ལ་ཡ་མཇལ་འཕྲད་ཀྱི་ཐོག་ནས་ཡ། ཨ་ནི་ཅིག་འཚམས་ཞུ་བྱེད་ཡ་དང་། ཨ་ནི་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་གཞིས་ཆགས་ཀྱི་གནས་སྟངས་ཚོ་ངོ་སྤྲོད་བྱེད་ཡ་གི་ལས་རིམ་ཅིག་འདུག་ད་ལྟ་བང་བསྒྲིགས་བཞག་ཡོད་རེད་ཁ་སང་། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་ལམ་སྟོན་གཞིར་བཟུང་ཉེ་ཆར་སྦེང་ལོར་ལྷོ་སྤྱིས་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ས་གནས་འགོ་འཛིན་དང་མཉམ་འབྲེལ་ཚོགས་གཙོ་རྣམ་པ་ལྷན་འཛོམས་ཐོག་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཞིག་གོ་སྒྲིག་གནང་རྒྱུའི་ཐོག་བཀའ་བསྡུར་བྱུང་བ་གཞིར་བཟུང་གིས་ལས་བགོས་བརྒྱབ་སྟེ། ཕྱི་ཟླ་6་པའི་ནང་ལས་གཞི་དེ་སྤེལ་རྒྱུའི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་དབུ་འཛུགས་གནང་སྟེ། དེ་ལ་གཞིགས་པའི་སྦེང་ལོར་གྲོང་ཁྱེར་ནང་ཉིན་གཉིས་རིང་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག། ང་ཚོ་ཕྱི་ཟླ་6་པའི་གི་ཚེས་ཞག་ལ་ཡ་ད་ལྟ་དཔལ་འབྱོར་གྱི་འདུ་འགོད་དེ་བསྡུ་རུབ་དེ་ཆ་ཚང་ཅིག་བྱུང་ཟེར་ན། འདི་ལ་གཞི་ལ་དཔག་པའི་ཐོག་ནས་ཡ་ཨ་ནི་ང་ཚོ་ལས་འགུལ་གྱི་བང་རིམ་དེ་རྒྱ་ཆེ་ཆུང་ག་ཚོད་སྤེལ་དགོས་ཡོད་མེད་དེ་ ཅིག་གཏན་འཁེལ། ད་ལྟའི་ཆ་ལ་ཡ་ལས་རིམ་སྤེལ་ཡ་དེ་ད་ཉི་མ་གཉིས་ཅིག་ད་དུང་སྦེང་ལོར་ནང་ལ་སྤེལ་ཡ་བྱས། གཞི་རྩའི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་གཞུང་ནས་མངའ་ཁུལ་འདིའི་ནང་གནས་པའི་བོད་མི་མང་ཚོགས་ལ་གཞི་རིམ་གྱི་དགོས་མཁོའི་མཐུན་རྐྱེན་ཚུད་པའི་མཐུན་འགྱུར་རྒྱབ་སྐྱོར་དུ་མ་ཞིག་གནང་གི་ཡོད་པ་རེད། ད་གཙོ་བོ་དེ་ད་ལྟ་ཀར་ནཱ་ཊ་མངའ་སྡེ་གཞུང་ནས་ཡ་ད་ལྟ་འཐུང་ཆུ་རེད། དེ་ག་ནང་བཞིན་གྱི་ལམ་བཟོ་རེད། ཨ་ནི་ད་ཅིག་གློག་གི་མཐུན་རྐྱེན་སྤྲད་ཡ་རེད། དེའི་ཐོག་ལ་ཡ་ད་ཤུགས་ཆེན་པོ་ཞིག་གནང་བསྡད་ཡོད་རེད། ཨ་ནི་ཅིག་ཤེས་རིག་གི་ཐོག་ནས་ཡ་ཤེས་ཡོན་གྱི་ཐོག་ནས་ཡ་ད་ལྟ་སློབ་ཡོན་གང་ལ་གང་འཚམ་ཅིག་གནང་བསྡད་ཡོད་རེད། ཨ་ནི་དེ་མིན་གྱི་དེ་བ་ཅིག་གྲངས་ཉུང་མི་རིགས་ཀྱི་བརྒྱུད་ནས་ཡ་ཐོབ་ཐང་འཛིན་པའི་ཏོག་ཙམ་རག་བསྡད་ཀྱི་ཡོད་རེད། ཨ་ནི་མཉམ་འབྲེལ་ཚོ་ལ་ཡ་ད་ཅིག་མཉམ་འབྲེལ་སྤྱི་མཚུངས་ཀྱི་གང་ལྟར་ཁོ་དེབ་སྐྱེལ་ཡོད་པ་གཞིར་བཟུང་གི་རྒྱ་གར་ཡུལ་མི་སྤྱི་མཚུངས་ཀྱི་ཁོ་གུན་གསབ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་མཐུན་རྐྱེན་ག་རེ་ཡིན་ན་དེ་རག་བསྡད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེ་འདིའི་ནང་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་མོན་གྷོ་འདོད་རྒུ་གླིང་། དེ་བཞིན་ཧུན་སུར་རབ་རྒྱས་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་བཅས་བོད་མིའི་གཞིས་སྒར་ཁག་ལྔའི་ནང་དུ་ད་ལྟའི་ཆར་བོད་མི་ཁྱོན་བསྡོམས་པས་སྟོང་ཕྲག་36་གནས་བཞུགས་པའི་སྐོར་ལ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་ཁོངས་གཏོགས་ངོས་འཛིན་ཆ་ཚང་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་ནས་སློབ་ཚན་འདྲ་མིན་ནང་ནས་སློབ་ཕྲུག་70་བསླབ་པ་མཐར་སོན་བྱུང་ཡོད་པའི་སྐོར་ལ་རིག་ལྡན་སྒྲོལ་མ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་ཕྱི་ཚེས་14་རེས་གཟའ་ཟླ་བའི་ཉིན་གནང་འདུག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་ཌོག་ཊར་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ད་རིང་གི་འདི་ང་ཚོ་སྡེ་ཚན་གསུམ་ནས་བསླབ་པ་མཐར་སོན་གྱི་གྲུབ་འབྲས་ཐོན་པ་རེད། གཅིག་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་དབྱིན་ཇི་ནང་ཞུས་པ་ཡིན་ན་BA། དེ་ནས་སློབ་མ་30་ཐམ་པ་དང་ཚོང་རིག་སྡེ་ཚན་གྱི་སློབ་མ་18་བྱས། ཨ་ནི་དེ་ནས་བོད་ཡིག་རིག་གནས་རབ་འབྱམས་པ་ཆེད་སྦྱོང་ལོ་4་གི་རྗེས་ལ་ཡ་ང་ཚོ་དབྱིན་ཇི་ནང་ཞུས་པ་ཡིན་ན་Honours་ཡ་འབྱོར་བ་ལ་དེ་ལས་སློབ་མ་17་བྱས། ཨ་ནི་ཡང་ཉེ་བའི་གཙུག་ལག་རབ་འབྱམས་པ་གི་བོད་ཡིག་རིག་གནས་རབ་འབྱམས་པ་སློབ་མ་ལྔ་བྱས། ཁྱོན་བསྡོམས་ནས་སློབ་མ་70་ཐམ་པ་མཐར་སོན་བྱུང་བ་རེད་ད་ལོ། ཏཱ་ལའི་བླ་མའི་མཐོ་སློབ་ཟུར་འཛུགས་གནང་རྒྱུའི་མཐའ་མའི་དམིགས་ཡུལ་ནི་སློབ་ཕྲུག་ཚོ་གཞི་རིམ་སློབ་གྲྭ་ཐོན་ཟིན་པའི་རྗེས་སུ་བོད་ཡིག་དང་ཁ་མ་བྲལ་བར་སློབ་འཇུག་གི་དུས་རིང་སྦྱང་ཐུབ་རྒྱུའི་གོ་སྐབས་བསྐྲུན་གནང་ཡོད་པ་རེད། ལྷག་པར་དུ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་འོག་སྐད་ཡིག་གཉིས་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་པ་ལྟར། སྐད་ཡིག་གཅིག་དེ་དབྱིན་ཇི་དང་གཉིས་པ་ས་གནས་གཞུང་གིས་རྒྱ་གར་གྱི་མངའ་སྡེ་སོ་སོའི་སྐད་ཡིག་ལེན་དགོས་ཀྱི་ཡོད་པའི་ལམ་སྲོལ་ཞིག་ཆགས་ཡོད་རེད། འོན་ཀྱང་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་ཕྲུག་ཚོས་སྐད་ཡིག་གཉིས་པ་དེ་བོད་ཡིག་ལེན་ཆོག་མཁན་ཆོག་མཆན་ཐོབ་གནང་ཡོད་པའི་སྐོར་སློབ་སྤྱི་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཐོག་མ་ནས་ད་བོད་ཁྱིམ་མི་ལྷ་ཆེན་མི་ཤོག་གཙོས་པའི་གི་ད་བོད་ཁྱིམ་མི་ཨ་མའི་གི་མཛད་རྣམ་པ་ཚང་མས་གི་ཐོག་མ་ནས་འཆར་གཞི་དེ་བཏིང་པའི་སྐབས་ལ་ཡ་ད་ང་ཚོ་སློབ་གྲྭ་ནས་ཨ་ནི་ཐོན་པའི་གི་ད་གཞོན་སྐྱེས་དེ་གས་ཨ་ནི་མཐོ་སློབ་ཁག་ལ་འགྲོ་དུས་ཙམ་པ་ད་མུ་མཐུད་ནས་བོད་ཡིག་དོ་སྣང་བྱེད་ཡ་དེ་དང་ཨ་ནི་སྦྱང་ཡག་གི་གོ་སྐབས་དེ་ད་བརླག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་པ། ད་ང་ཚོ་མི་རབས་དེ་གས་ཚང་མ་འདུག་སེ་ཕྱིན་པ་རེད་པ་ལ། ད་འདི་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་མཐོ་སློབ་ཟུར་འཛུགས་འདུག་སེ་གནང་བྱས་ཨ་ནི་འདི་ནང་ལ་ཡ་མུ་མཐུད་ནས་བོད་ཡིག་སྦྱང་ཡ་ཡོད་པ་དང་ད་སྦྱང་ས་གི་མཐུན་རྐྱེན་སྦྱར་ཡ་དང་དེ་འདྲས་ཀྱི་དགོངས་པ་བཞེས་བྱས་ད་མཐོ་སློབ་འདི་བཙུགས་གནང་བ། ད་འདི་བཙུགས་པ་ནང་བཞིན་ང་ཚོ་ཐོག་མ་Mysore University་དང་ངོས་འཛིན་གྱི་དང་དེ་འདྲས་ང་ཚོ་ལས་གཞི་སྤེལ་བའི་སྐབས་ལ་ཡ་ཆ་རྐྱེན་འདི་ངས་དང་པོ་བཞག་ནས་རྒྱ་གར་གྱི་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ། སྐད་ཡིག་གཉིས་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། ད་གཅིག་དབྱིན་ཇི་ལེན་དགོས་རེད་དེ་གཉིས་པ་དེ་ད་སོ་སོ་སོ་གི་ས་གནས་ཀྱི་རེད་བ། གཞུང་གི་ད་སོ་ག་སོ་རེད་མངའ་སྡེ་གི་སྐད་ཡིག་དེ་ལེན་ཡ་གི་མང་ཆེ་ད་དུ་ལམ་ཅིག་འགྲོ་བསྡད་ཡོད་རེད། ད་མངའ་སྡེ་གི་སྐད་ཡིག་ཚབ་ལ་ཡ་ཨ་ནི་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཡ་སློབ་སྦྱོང་བྱེད་མཁན་ཚང་མ་ལ་ཡ་བོད་ཡིག་ཡིན་གཅིག་མིན་གཅིག་ལེན་དགོས་ཡ་གི་ཆ་རྐྱེན་འདི་དགོངས་བཞེས་གནང་དགོས་ཀྱི་འདུག་འདི་ཨ་ནི་བསླབ་གཞི་བཟོ་ཡ་དང་ཡིག་ཚད་བཏང་བཅུག་ཡ་གི་ད་ཡོད་ཕྱི་ནང་གཙུག་ལག་ག་སོ་རེད། ད་སློབ་གྲྭ་ལ་ཕར་ང་ཚོའི་དྲི་ཤོག་བཟོ་ཡ་དང་ཚང་མ་ང་ཚོ་གི་གོ་སྒྲིག་ཞུ་དགོས་རེད་དེ། དེ་གའི་ཚང་མ་འགན་ལེན་པའི་ཐོག་ནས་སྐད་ཡིག་གཉིས་པ་དེ་ཡིན་གཅིག་མིན་གཅིག་བོད་ཡིག་ལེན་དགོས་ཀྱི་ཡོད། དེའི་དམིགས་ཡུལ་ཟིན་བྱས་ང་ཚོ་མཐོ་སློབ་དེ་འདྲའི་ཇི་ལྟར་འགྲོ་སོང་དེ་ག་ཚོད་དང་འཆར་གཞི་དེ་ག་ཚོད་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ནས་བཏིང་གནང་བ་རེད། དེ་ལྟར་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཞུས་པའི་ཐོག་ནས་ད་ད་ལྟ་སྐབས་དེ་དུས་ཀྱི་ད་ག་རེ་ཟེར་དགོས་རེད། ཉེ་བའི་རིགས་བདག་ཆེན་མོ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་ཚོ་ལ་ཡ་ཆོག་མཆན་འདུག་སེ་རག་གནང་བ་རེད། ད་འདི་མུ་མཐུད་ནས་ང་ཚོ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་སློབ་གྲྭ་ཐོན་བྱས་མུ་མཐུད་ནས་ད་མཐོ་སློབ་ལ་ཕེབས་དུས་ཙམ་པ་ལོ་གཉིས་མུ་མཐུད་ནས་ང་ཚོ་བོད་ཡིག་འདི་སྐད་ཡིག་ཨ་ནི་ད་གཙུག་ལག་སློབ་གྲྭ་རང་གི་ ག་སོགས་རེད། ངོས་འཛིན་གྱི་ཐོག་ནས་ཡིག་ཚད་བཏང་ཡ་དང་ལག་ཁྱེར་ཡ་དང་དེ་གས་ང་ཚོས་ཆ་རྐྱེན་བསྐྲུན་ཐུབ་ཡོད་རེད། འདི་ད་དེ་སྤྱི་ཡོངས་ཀྱི་ད་ཉེ་བའི་གཙུག་ལག་གི་ད་ཡུ་ནི་ཝར་སི་ཊི་རང་གི་སློབ་ཚན་ག་རེ་ལེན་གྱི་ནས་དེ་མཉམ་དུ་ལ་སྐད་ཡིག་གཉིས་པ་དེ་བྱས། དེ་ནས་ཟུར་དུ་ང་ཚོ་དམིགས་བསལ་གྱི་ད་ལས་གཞིའི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་རིག་གནས་རབ་འབྱམས་པ་ལོ་4་གི་ལེན་ཡ་དེ་དང་རྒྱ་ཡིག་ནང་ལ་རིག་གནས་རབ་འབྱམས་པ་ལེན་མཁན་ལོ་4་གི་ལེན་མཁན་དེ་ཚོ་ལ་ཡིན་ནའི་ལོ་2་ཡིན་གཅིག་མིན་གཅིག་ཨ་ནི་བོད་ཡིག་སྐད་ཡིག་དེ་སྦྱང་དགོས་ཡ་དེ་འདྲའི་ཆ་རྐྱེན་ཅིག་ང་ཚོ་བསྐྲུན་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལ་ཏན་ཏན་ང་ཚོ་སློབ་མ་དེ་གས་དེ་ནས་ཐོན་བྱས་ད་མཐོ་སློབ་ལ་ཡ་MA་དང་M Com་དང་MCA་ད་ག་རེ་བྱེད་ཀྱི་ཡོད་ནའི་MBA་རྗེས་མ་ག་རེ་བྱེད་པ་ཡིན་ནའི་བོད་ཡིག་དེ་ད་སྔོན་མ་ནང་བཞིན་མིན་པ། མུ་མཐུད་ནས་བོད་ཡིག་ལོ་2་ཙམ་སྦྱངས་སྐད་ཡིག་ཐོག་ནས་སྦྱངས་ནས་སླེབས་ཡོད་ཙང་ཨ་ནི་རང་རྐྱ་སྔ་མ་ཐོན་མཁན་དེ་ཚོ་ལས་ཡག་ག་ཏན་ཏན་ཡོད་པའི་ཡིད་ཆེས་དང་གདེང་སྤོབས་པ་རེ་ཞིག་སླེབས་ཀྱི་འདུག་ལབ་འོང་རེད། སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་ཁོངས་གཏོགས་ངོས་ལེན་ཆ་ཚང་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ནང་གཙོ་བོ་བོད་པའི་སློབ་ཕྲུག་ཡིན་པའི་ཁར་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཡོད་པ་མ་ཟད། འདི་ལོ་སློབ་ལོ་གསར་པའི་སྐབས་སུ་ཉེ་འཁོར་རྒྱ་གར་ས་གནས་ཡུལ་མིའི་སློབ་ཕྲུག་ཚོ་ལ་ཡང་སློབ་ཞུགས་ཆོག་པའི་ས་མིག་10%་ཟུར་བཅད་གནང་འདུག་ད་ལྟ་ང་ཚོ་དེ་ལ་ཡོད་པ་རྒྱ་གར་སློབ་ཕྲུག་ཡོད་རེད། ཨ་ནི་ཨ་རུ་ན་ཅལ་པྲ་དེཤ་གི་དེ་པ་ནས་ཡོད་རེད། ལ་དྭགས་ནས་ཡོད་རེད། རེད་བ། ད་འདི་གས་དེ་མང་ཆེ་དེ་ང་ཚོ་ཐོག་མར་སློབ་གྲྭ་རང་ནས་བོད་ཁྱིམ་དང་འབྲེལ་བ་ཡོད་པ་དེ་འདྲས་རེད། ཅི་ཡང་ན་རྒྱ་གར་ང་ཚོ་བོད་ཁྱིམ་གྱི་ལས་བྱེད་ཡིན་པ་དང་། ད་དེ་མེད་ན་ཨ་ནི་སྔོན་མ་ནས་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་མང་པོ་ཅིག་ང་ཚོ་བོད་ཁྱིམ་ནང་སློབ་སྦྱོང་རག་བསྡད་ཡོད་རེད། ཨ་ནི་དེ་ཚོ་མུ་མཐུད་ནས་ང་ཚོ་དེ་མཐོ་སློབ་ལ་ཡ་འཛུལ་བ་ཡིན་ན་ང་ཚོ་ལེན་དགོས་རེད། ཨ་ནི་ད་ད་ལོ་ནས་བྱས་བྱས་ང་ཚོ་ད་ལྟ་ཕྱི་ཟླ་7་པ་ནས་ཨ་ནི་སློབ་ལོ་གསར་པ་དེ་འགོ་བཙུགས་པའི་སྐབས་ལ་ཡ་ད་ང་ཚོ་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ཡ་དེབ་སྐྱེལ་བྱས་བྱས་ད་ཨིན་ཇི་ནང་ཞུས་པ་ཡིན་ན་full affiliation དེ་སྦེང་ལོར་ཡུ་ནི་ཝར་སི་ཊི་མཉམ་དུ་ཆགས་ཀྱི་ཡོད་རེད། འདི་མཉམ་དུ་ལ་ཡ་ད་ང་ཚོ་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཉེ་འགྲམ་གྱི་ད་རྒྱ་གར་ཡུལ་མི་དེ་འདྲས་ད་ང་ཚོ་དེ་ལ་སློབ་སྦྱོང་བྱེད་ཀྱི་ཡིན་ལབ་ཡིན་ན། སྤྱིར་བཏང་བོད་ཁྱིམ་གྱི་སྤྱི་ཡོངས་ཀྱི་སྲིད་ཇུས་ཨ་ནི་10%་ཅིག་ང་ཚོ་ཡུལ་མི་གི་ཕྲུ་གུ་ལ་ཡ་ཨ་ནི་སློབ་སྦྱོང་བྱེད་འདོད་ཡོད་མཁན་ཚོ་ལ་ཡ་སློབ་འཇུག་བྱེད་ཀྱི་ཡིན་གསུང་ཡ་གི་འདི་རེད། འདི་གཅིག་མཚུངས་ཀྱི་ང་ཚོ་དེ་མཐོ་སློབ་ལ་ཡ་ཨ་ནི་10%་ཅིག་ང་ཚོ་ཉེ་འགྲམ་ད་ཡུལ་མི་གི་ཕྲུ་གུ་ཡོང་མཁན་ཡོད་ན་ལེན་ཡ་ཡིན་ལ། ཏཱ་ལའི་བླ་མའི་མཐོ་སློབ་ནང་ད་ལོ་སློབ་ཕྲུག་261་ཡོད་པ་དང་། སྔ་ལོ་སློབ་མ་314་བྱུང་འདུག་སློབ་ཕྲུག་གི་གྲངས་འབོར་དེ་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ལ་རག་ལུས་ཀྱི་ཡོད་པར་བརྟེན། རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ཟླ་བ་འདིའི་ཟླ་མཇུག་ཙམ་ལ་ཐོན་གྱི་ཡོད་དུས། སློབ་འཇུག་གི་དུས་ཡུན་གསར་པ་འདིའི་ནང་སློབ་ཕྲུག་མང་བ་སློབ་འཇུག་ཡོང་བའི་ཐུགས་རེ་སློབ་སྤྱི་བི་ཚེ་རིང་ལགས་ཀྱིས་གནང་གི་འདུག་ད་ལོ་ད་ང་ཚོ་261་ཙམ་ཡོད་རེད། ད་ནི་314་ཙམ་ཡོད་རེད། ད་འདི་མང་པོ་ཅིག་ག་རེ་སྒང་ལ་རག་ལུས་འདུག་ཞུ་ན། འཛིན་གྲྭ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་དེ་སྒང་ལ་རག་ལུས་འདུག་བ་ལ། ད་ལོ་འདྲ་པོ་བྱས་པ་ཡིན་ན་ཡང་ལ་གསར་པ་འཛུལ་མཁན་དེ་རྦད་མང་རུ་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཚུར་ལེན་ཆོག་ཡ་གི་ས་མིག་དེ་ཡུ་ནི་ཝར་སི་ཊི་དང་གོ་བསྡུར་བྱས་བྱས་ས་མིག་རྦད་མང་རུ་བཏང་ཡོད་རེད། དེ་ཡིན་དུས་ཨ་ནི་འཛུལ་མཁན་མང་རུ་འགྲོ་གི་རེད་བསམ་གྱི་འདུག་གཅིག་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ད་སློབ་ཡོན་གནང་ཕྱོགས་དེ་སྲིད་ཇུས་དེ་ཕྲན་བུ་འགྱུར་བ་ཐེབས་ཡོད་རེད། ད་ང་ཚོ་དེ་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ཡ་ད་སྡེ་ཚན་ཡོད་པ་དེ་གའི་ནང་འགྲོ་གི་ཡིན་ལབ་ཡོད་ན། ཨ་ནི་ཆ་ཚང་དེ་ལ་མཐོ་སློབ་དེ་ཡོང་མཁན་དེ་ཚོ་ལ་སློབ་ཡོན་ཕུལ་ཡ་དེ་རེད། དེ་ཟེར་དུས་ཙམ་པ་ད་ད་ལོ་འཛིན་གྲྭ་12་ཐོན་མཁན་ཕལ་ཆེར་ང་ཚོ་ཡིག་རྒྱུགས་བཏང་མཁན་600་ལྷག་ཙམ་ཡོད་གསུང་གི་འདུག་ད་600་ནང་ནས་ག་རོ་ཅིག་ད་ད་ལྟ་ནར་སིང་དང་པོ་རོ་ཕེ་ཤ་ནལ་ཀོར་སི་ཡོད་པ། ད་དེ་འདྲ་ལ་འགྲོ་མཁན་དང་ང་ཚོ་དེ་ལ་ཡ་ད་སྡེ་ཚན་མེད་པ་དེ་འདྲ་ལ་སློབ་སྦྱོང་བྱེད་འདོད་ཡོད་མཁན་དེ་ཚོ་ད་ག་པར་ལ་སོ་སོ་ཚུད་པའི་ནས་འགྲོ་ཡ་རེད། ཡིན་ནའི་ད་ང་ཚོ་དེ་ལ་ཡོད་པ་འདི་གའི་ནང་ལ་བྱས་ཡིན་ན་ཨ་ནི་ཚང་མ་ད་ག་རང་ལ་ཡོང་དགོས་ཡ་རེད། གང་ཡིན་ཟེར་ན་ད་ང་ཚོ་ལག་ཁྱེར་དེ་ཚོ་ཡིན་ནའི་ཡུ་ནི་ཝར་སི་ཊི་ཚད་ལྡན་གྱི་ངོས་འཛིན་ཡོད་རེད། ཨ་ནི་དགེ་རྒན་དང་མཐུན་རྐྱེན་དང་ཆ་ཚང་དངོས་གནས་དེ་བ་ལ་ཡ་རང་བཙན་ཡོད་པ་གི་ད་རྒྱལ་ཁབ་རྒྱ་གར་གྱི་མཐོ་སློབ་མང་པོ་ཅིག་ལས་ང་ཚོ་གི་རྦད་བཟང་ང་དང་ཡག་ག་དང་གྲ་འགྲིག་པ་ཡོད་དུས་ཙམ་པ་ལ་ད་དེ་ལ་མ་ཡོང་བའི་གི་རྒྱུ་མཚན་གང་ཡང་ཆགས་མི་འདུག་བ་ལ། འདུག་སེ་བྱས་སྲིད་ཇུས་འགྱུར་བ་ཐེབས་ཡོད་རེད། དེ་ཡིན་དུས་ད་ལོ་ཡ་སློབ་ལོ་དེ་འགོ་ཚུགས་དུས་ཙམ་པ་ཏན་ཏན་སློབ་མ་མང་རུ་འགྲོ་གི་རེད། ད་ལྟ་རྒན་ཤོས་དེ་ཚོ་སྦྱང་ཡ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ཕྱི་ཟླ་5་པ་ད་ཟླ་བ་འདི་གི་ཟླ་གཞུག་མན་ཙམ་ལ་འཛིན་གྲྭ་12་ཀྱི་ཨ་ནི་གྲུབ་འབྲས་དེ་ཐོན་དུས་ཨ་ནི་དངོས་གནས་ཀྱི་ད་སློབ་མ་ག་ཚོད་སླེབས་ཀྱི་མེད་དེ་གསལ་པོ་ཆགས་རེད། ཏཱ་ལའི་བླ་མའི་མཐོ་སློབ་ཀྱིས་གནང་བའི་ལག་འཁྱེར་ལ་ངོས་འཛིན་མཐོ་པོ་ཡོད་པ་དང་། སློབ་གྲྭ་དེ་ནས་ཐོན་པའི་སློབ་ཕྲུག་ཁག་ཅིག་སློབ་སྦྱོང་མུ་མཐུད་གནང་རྒྱུ་ཡིན་པ་དང་། ཁག་ཅིག་ བོད་པའི་སློབ་གྲྭ་ཁག་གི་ནང་སློབ་དགེ་དང་དེ་མིན་ལས་གནས་འདྲ་མིན་གྱི་ནང་མཉམ་ཞུགས་གནང་གི་ཡོད་པའི་སྐོར་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟ་ང་ཚོ་བསླབ་པ་མཐར་སོན་ཚང་མ་ལས་ཀྱི་འདི་ནང་ལ་འཇུག་གི་ཡོད་མ་རེད། མུ་མཐུད་ནས་ཡང་སློབ་སྦྱོང་གནང་གི་ཡོད་རེད་པ། གཙུག་ལག་རབ་འབྱམས་པ་ནང་ལ་འཛུལ་འགྲོ་གི་ཡོད་རེད། ད་དཔེར་ན་ཨིན་ཇི་ནང་ལ་ང་ཚོ་M.Com་ཟེར་བ་ཚོང་འབྲེལ་M.Com་ནང་འགྲོ་མཁན་ཡོད་རེད། MA་བྱེད་མཁན་ཡོད་རེད། འོ་དེ་འདྲས་མང་པོ་ཅིག་ལ་ཡ་MCA་ད་ད་ལྟ་གློག་ཀླད་སྡེ་ཚན་གྱི་སློབ་མ་དེ་གས་མང་པོ་ཅིག་ཐག་རིང་ས་ཅན་དི་གར་ད་དེ་ནང་བཞིན་ལྡི་ལི། ཨ་ནི་ལྷོ་ཕྱོགས་ཀྱི་དེ་བ་ཅེན་ནའི་དང་ཨ་ནི་ཀེ་ར་ལ་དང་ཧའེ་དར་བཱད་དང་ཨ་ནི་སྦེང་ལོར་མའི་སོར་ག་བ་ག་ས་ལ་ཡ་འཛུལ་བསྡད་ཡོད་རེད། སྔོན་མ་ཐོན་པ་དེ་གས། ད་ད་ནི་བོད་ཡིག་རིག་གནས་རབ་འབྱམས་པ་གནང་མཁན་ཕྲུ་གུ་ག་ལ་གང་འཚམ་ཅིག་ནི་ད་དགེ་རྒན་འོས་སྦྱོང་དེ་འདྲ་ལ་འཛུལ་འདུག། ཨ་ནི་ཁ་ཤས་སྨན་རྩིས་ཁང་གི་ཡིག་རྒྱུགས་དེ་འདྲ་བཏང་བྱས་ཡང་སྨན་རྩིས་ཁང་ལ་སྨན་པའི་སློབ་སྦྱོང་གནང་ཡ་དེ་འདྲ་ནང་ལ་འཛུལ་གནང་གི་འདུག། ཨ་ནི་ད་ག་རེ་ག་རེ་ད་ལས་ཀ་བྱེད་བཞིན་པ་རེད་ཤག། དཔེར་ན་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་དཔེ་མཛོད་ཁང་ལ་འདུག། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་རེད། བོད་ཁྱིམ་ཁག་གི་སློབ་གྲྭའི་དགེ་རྒན་གནང་མཁན་དེ་འདྲ་འདུག། བྱས་ཙང་སྣ་མིན་སྣ་ཚོགས་རབ་ཅིག་རེད་ཤག་ལགས། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་2་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་འབྲས་སྤུངས་སུ་སློབ་གཉེར་གནང་བའི་སོག་པོ་རྗེ་བཙུན་རྡོ་རྗེ་ཞེས་པ་ལྷ་རམས་དགེ་བཤེས་ཐོན་པ་དང་། དེའི་སྦྱིན་བདག་སོགས་སོག་རིགས་མི་མང་སྐོར་ཞིག་ལ་མཇལ་འཕྲད་དང་། བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ལོ་1991་ལོར་ཨུ་རུ་སུའི་དམར་ཤོག་མཉམ་འབྲེལ་འཐོར་ཞིག་ཏུ་ཕྱིན་པ་ལ་བརྟེན་ནས། སོག་ཡུལ་ཀྱང་རང་དབང་དང་དམངས་གཙོའི་ལམ་ཆེན་གྱི་སྟེང་ལ་གོམ་བགྲོད་རྒྱག་འགོ་བརྩམས་པ་དང་། སྐབས་དེ་དུས་ནས་སོག་རིགས་རྒྱ་ཆེའི་མི་དམངས་ཀྱིས་རང་གི་ཕ་མེས་ནས་བརྒྱུད་ཡོང་བའི་ཆོས་རིག་བསྐྱར་གསོའི་ལས་འགུལ་སྤེལ་འགོ་ཚུགས་པ་དང་། དེ་ལ་གྲུབ་འབྲས་ཀྱང་ངེས་ཅན་ཞིག་ཐོན་དང་ཐོན་བཞིན་ཡོད། འོན་ཀྱང་བོད་སོག་གཉིས་ཀྱི་སློབ་སྦྱོང་བྱེད་སའི་ཆོས་གཞུང་དེ་དག་ནི་དཔལ་ནཱ་ལེནྡྲའི་རྒྱ་ཆེ་གཏིང་ཟབ་ལྡན་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་དག་ཡིན་པས། མིག་བཙུམ་ནས་དད་པ་བྱས་པ་ཙམ་དང་། ཞྭ་ཕུད་ནས་ཕྱག་གསུམ་འཚལ་བ་ཙམ་གྱིས་འགྲིག་འགྲོ་བ་ཞིག་མིན་པར། ལོ་མང་རིམ་བསྟུད་ཀྱིས་སློབ་སྦྱོང་བྱས་ཏེ་ཤེས་རྟོགས་བྱེད་དགོས་པའི་རིག་གནས་ཟབ་བརླིང་ལྡན་པ་ཞིག་ཡིན། དེའི་རྒྱུ་མཚན་ནི། སངས་རྒྱས་ཀྱི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་པ་ལས། ལུང་གི་བསྟན་པ་ལ་ཐོས་བསམ་བྱས་པའི་སྟོབས་ཀྱིས་རྟོགས་པའི་བསྟན་པ་རང་རྒྱུད་ལ་སྐྱེ་དགོས་པ་ཞིག་ཡིན་པས། ངེས་པར་དུ་ལུང་གི་བསྟན་པ་སྟེ། བཀའ་སྡེ་སྣོད་གསུམ་ལ་སློབ་སྦྱོང་ཤེས་བཞིན་བྱས་ཏེ། དེའི་ནང་དོན་ཤེས་ཐབས་བྱ་རྒྱུ་དེ་ནི། སངས་རྒྱས་ཀྱི་བསྟན་པ་འཛིན་པར་འདོད་པ་དང་དར་བར་འདོད་པ། ཉམས་ལེན་བྱེད་པར་འདོད་པ་ཐམས་ཅད་ཀྱིས་གཡོལ་ཐབས་བྱེད་མི་རུང་བའི་བདེན་དོན་དེ་ཡིན་མོད། ལུང་གི་དོན་ཤེས་པ་དེ་ཡང་མཐར་ཐུག་གི་དམིགས་ཡུལ་ཆགས་ཀྱི་མེད་པས། ང་ཚོས་ལུང་དོན་ཤེས་པ་ལ་བརྟེན་ནས་བསླབ་པ་གསུམ་གྱི་ཉམས་ལེན་གྱིས་མཚོན་པའི་གང་ཤེས་ཐམས་ཅད་རང་རྒྱུད་འདུལ་ཐབས་སུ་ཁྱེར་ཤེས་པ་ཞིག་བྱུང་ན། ཐོས་བསམ་གྱི་སྒོ་ནས་ལུང་གི་བསྟན་པ་དང་། ཉམས་ལེན་གྱི་སྒོ་ནས་རྟོགས་པའི་བསྟན་པ་བཟུང་བའི་ཚད་གཞི་དེ་ཉིད་དོན་ཐོག་ཏུ་འཁྱོལ་བ་དེ་ཡིན། ནམ་རྒྱུན་ནས་མགོན་པོ་མཆོག་སྐུ་སྒེར་གྱི་དགོངས་པ་བཞེས་ཕྱོགས་ནི། ཆོས་ལུགས་གང་ཞིག་ཡིན་མིན་དང་། ཆོས་ལུགས་ལ་དད་པ་ཡོད་མེད་སོགས་ལ་ལྟོས་པ་མེད་པར། འཛམ་གླིང་གི་མི་ཡིན་ནོ་ཅོག་ལ་བདེ་སྐྱིད་ལྡན་པའི་མི་ཚེ་ཞིག་ཐོབ་ན་ཅི་མ་རུང་སྙམ་པའི་སྨོན་ལམ་རྒྱུན་ཆད་མེད་པར་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པའི་ཆ་ནས། ལྷ་མེད་སྨྲ་བ་རྣམས་ལ་བརྩི་བཀུར་གནང་གི་ཡོད་པ་དང་། ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་གཞན་པ་དེ་དག་གི་རྗེས་སུ་འབྲང་མཁན་རྣམས་ལ་ཡང་ཞལ་ཞེ་གཉིས་མེད་ཀྱི་སྒོ་ནས་བརྩི་བཀུར་གནང་གི་ཡོད། དེ་བཞིན་དུ་བོད་རང་གི་ས་དགེ་བཀའ་རྙིང་གི་ཆོས་བརྒྱུད་བཞི་དང་། ཇོ་ནང་བ་བཅས་པ་ལ་བརྩི་བཀུར་ཞུ་བཞིན་ཡོད་པ་ཙམ་མིན་པར། ཉི་མ་རེ་རེ་བཞིན་དེ་དག་གི་ལྟ་གྲུབ་ཁག་ལ་ཉམས་ལེན་གནང་གི་ཡོད་པ་དང་། དེ་བཞིན་དུ་གཡུང་དྲུང་བོན་གྱི་ཆོས་བརྒྱུད་ལ་ཡང་ཁ་ཞེ་གཉིས་མེད་ཀྱི་སྒོ་ནས་བརྩི་བཀུར་ཞུ་བཞིན་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ངས་ད་གིན་ལབ་ཡག་དེ་རེད། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་ པའི་འཛིན་སྐྱོང་སྤེལ་གསུམ་བྱ་ཟེར་ཏེ་སློབ་གཉེར་བརྒྱབ་ནས། ལུང་གི་བསྟན་པའི་གོ་དོན་དེ་རིགས་ཡག་པོ་ཅིག་ཤེས་པ་བྱས། ད་དེ་ཤེས་པ་རྐྱང་རྐྱང་མ་ཡིན་པ། དེ་ལུང་གི་བསྟན་པ་ད་སློབ་གཉེར་བརྒྱབ་ནས་ཤེས་པ་དེ་རིགས་ལག་ལེན་བཀལ་ནས། ཨ་ནི་བསླབ་པ་གསུམ་གྱིས་བསྡུས་པའི་ཉམས་ལེན་དེ་རིགས་ཡག་པོ་བྱེད་ཐུབ་པ་བྱུང་ན། ཨ་ནི་ལུང་གི་བསྟན་པ་འཆད་ཉན་གྱི་ཐོག་ནས་འཛིན་པ་དང་རྟོགས་པའི་བསྟན་པ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་འཛིན་པ་ཟེར་ཡ་དེ་འབྱུང་བ་རེད། ཨ་ནི་ང་ཆ་བཞག་ན་འཛམ་བུ་གླིང་གི་ཅིག་ཆོས་དད་པ་ཡོད་མིན་ལ་མ་ལྟོས་པའི་མི་དུང་ཕྱུར་70་དེ་ཚང་མ་ལོག་ལ་ཡ་ད་བདེ་ཞིང་སྐྱིད་པ་ཅིག་དང་བྱམས་བརྩེ་ལྡན་པ་བྱུང་ན་བསམ་ནས་ང་དེ་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་མེད་མཁན་ཚོ་ལ་ཡིན་ནའི་ངས་བརྩི་བཀུར་བྱེད་ཀྱི་ཡོད། ཨ་ནི་ཆོས་ལུགས་ཡོད་མཁན་གྱི་ད་ཆོས་ལུགས་འདྲ་མི་འདྲ་དེ་ཚང་མ་ལོག་ལ་ངས་བརྩི་བཀུར་བྱེད་བསྡད་ཀྱི་ཡོད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བོན་དང་བཅས་པ་ཅིག་ཚང་མ་ལོག་ལ་ངས་བརྩི་བཀུར་བྱེད་བསྡད་ཀྱི་ཡོད། ས་དགེ་བཀའ་རྙིང་དེ་ངས་ཉིན་རེ་ཉིན་རེ་ཉམས་ལེན་བྱས་ནང་ལོགས་ནས་ཅིག་ད་ལྷ་ཡི་རྣལ་འབྱོར་ཅིག་རྙིང་མའི་ལྷ། བཀའ་བརྒྱུད་ཀྱི་ལྷ། ས་སྐྱའི་ལྷ། དགེ་ལུགས་ད་དེ་ཚང་མ་ལོག་ངས་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ད་དེའི་ནང་ཚན་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ཅེས་བྱུང་བ་འདི་གསུངས་འདུག་བ། འོ་ད་སློབ་གཉེར་ཧ་ལས་པ་ཞིག་གནང་འདུག་བ། སློབ་གཉེར། ཁྱེད་རང་ཚོ་སོག་པོ་ཚོ་རྒྱ་གར་སླེབས་འགྲོ་ལ་ཡ་སྐད་བརྡ་འཕྲོད་མ་འཕྲོད་ཡོད་པ་ནང་བཞིན་རྗེ་རིན་པོ་ཆེ་ཨ་མདོ་ནས་ཡར་ལྷ་ས་བོད་དུ་ཟིན་ནས་སྐད་བརྡ་འཕྲོད་མ་འཕྲོད་ཕལ་ཆེར་བྱུང་ཡོད་རེད་ག་བྱས་ན། འོ་ཡ། ད་སྔར་ས་སྐྱ་ནང་ལ་མཁས་པ་ཞེ་དྲག་བྱུང་ཡོད་རེད། ད་བར་སྐབས་ནས་ད་དགེ་ལུགས་དྲག་ཤོས་རེད་སློབ་གཉེར་རྒྱག་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་སོག་པོ་ཆ་བཞག་ན། སྔར་མི་ཨ་ནི་ས་སྐྱ་དང་འབྲེལ་བ་ཏོག་ཏོག་ཞིག་ཡོད་རེད། ད་དེ་ནས་ཕྱིས་སུ་ནི་རྒྱལ་དབང་བསོད་ནམས་རྒྱ་མཚོ་ནས་བཟུང་བ་ཅིག་གིས་ད་དགེ་ལུགས་གཙང་མ་རེད་འདུག་བ། དགེ་ལུགས་གཙོ་བོ་རེད་འདུག་བ། ཨེ་ནི་སོག་པོའི་ནང་ནས་གང་ལྟར་མཁས་པ་མང་པོ་ཐོན་ཡོད་རེད། ད་ག་ནང་བཞིན་མཁས་གྲུབ་གཉིས་ལྡན་མང་པོ་བྱུང་ཡོད་རེད། ད་གཙོ་ཆེ་ཤོས་སོག་པོའི་ནང་ནས་ལེགས་བཤད་བརྩམས་བྱས་པ་དེ་འདྲ་མང་པོ་ཞེ་དྲག་བྱུང་འདུག་བ། མཁས་པ་མང་པོ་བྱུང་བ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོང་རང་ཉིད་ཀྱི་སྐུ་ཚེ་དང་སྙོམས་པའི་ཐོས་བསམ་སྒོམ་གསུམ་དང་ཉམས་ལེན་ཇི་ལྟར་མཛད་ཚུལ་སོགས་སྡོམ་ཚིག་ཏུ་བཀོད་པ་ནི། ཐོག་མར་མཁས་པའི་བཤེས་གཉེན་མང་པོ་བསམ་སྦྱོར་གཉིས་ཀྱིས་བསྟེན་ཏེ། གཞུང་ལུགས་རྒྱ་ཆེན་ཁག་ལ་ཐོས་པ་ཤེས་བཞིན་གནང་བ་དང་། དེ་ནས་དེ་དག་གི་ནང་དོན་ལ་དཔྱད་པ་མཐའ་ཆོད་པ་གནང་སྟེ་སྒྲོ་འདོགས་ཡོངས་སུ་བཅད་པ་དང་། དེ་ནས་གསལ་གསལ་ཐིང་ཐིང་ཆགས་པའི་གྲུབ་འབྲས་ལ་གཞིགས་ཏེ། ཉིན་མཚན་ལྟོས་མེད་ཀྱིས་ཉམས་བཞེས་མཛད་པར་མ་ཟད། ཁོང་རང་ཉིད་ཀྱིས་ཐོས་བསམ་སྒོམ་གསུམ་མཛད་པ་ལས་བྱུང་བའི་དགེ་བའི་རྩ་བ་འབྲས་བུ་དང་བཅས་པ། སེམས་ཅན་གཞན་ལ་བདེ་སྐྱིད་ཐོབ་པའི་ཕྱིར་དུ་བསྔོ་སྨོན་མཛད་པ་དང་། ཕན་པ་དང་བདེ་བ་མ་ལུས་པ་འབྱུང་བའི་གཞི་རྩར་གྱུར་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པའི་བསྔོ་སྨོན་མཛད་ཀྱི་ཡོད་པ་སོགས། ཁོང་གི་སྐུ་ཚེ་ཧྲིལ་བོའི་མཛད་པ་རྣམ་ཐར་ཁག་ཚིགས་བཅད་གཅིག་ཏུ་བསྡུས་འདུག་པ་འདི་ནི། བོད་སོག་གཉིས་གཙོས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་དད་མོས་དང་ཡིད་ཆེས་ཡོད་མཁན་རྣམས་ཀྱིས་ལག་ལེན་དུ་བསྟར་དགོས་པ་ཞིག་ཡིན། མགོན་པོ་མཆོག་གིས་ལོ་ངོ་བརྒྱ་ཕྲག་དུ་མ་ཞིག་གི་གོང་རོལ་དུ་ས་སྐྱའི་ཆོས་བརྒྱུད་ཀྱི་ནང་དུ་མཁས་མཆོག་མང་པོ་ཞིག་བྱོན་པ་ཡིན་ཀྱང་། བར་ལམ་གྱི་ལོ་ངོ་བརྒྱ་ཕྲག་དུ་མ་དང་ད་ལྟའི་དུས་ཚོད་འདིའི་ནང་དུ། ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་ཤེས་བཞིན་གནང་མཁན་གྱི་མཁས་པ་ཆེས་མང་ཤོས་ནི་དགེ་ལུགས་པའི་ཁོངས་སུ་བྱུང་དང་འབྱུང་གི་ཡོད། སོག་ཡུལ་ལ་མཚོན་ན་ལོ་ངོ་600་ཡས་མས་སོང་བའི་སྐབས་སུ་ས་སྐྱའི་ཆོས་བརྒྱུད་ལ་འབྲེལ་བ་བྱུང་ཡོད་ན་ཡང་། རྒྱལ་དབང་གསུམ་པ་བསོད་ནམས་རྒྱ་མཚོའི་དུས་སྐབས་ནས་རི་བོ་དགེ་ལུགས་པའི་ཆོས་བརྒྱུད་དང་འབྲེལ་ལམ་དམིགས་བསལ་བ་བྱུང་བ་ནས་ཆེན་པོ་ཧོར་གྱི་ཡུལ་ཁམས་ལ་དགེ་ལུགས་པའི་ཆོས་བརྒྱུད་དར་རྒྱས་ཧ་ཅང་ཆེན་པོ་བྱུང་བ་དང་། རྒྱུ་མཚན་དེ་འདྲ་ལ་བརྟེན་ནས་སོག་པོའི་ནང་དུ་མཁས་པ་དང་གྲུབ་པ་གཉིས་ལྡན་གྱི་སྐྱེས་བུ་མང་པོ་བྱོན་པར་མ་ཟད། ལེགས་བཤད་ཀྱི་བསྟན་བཅོས་རྩོམ་མཁན་ཡང་མང་དག་ཅིག་བྱུང་བ་དེ་ཡིན། འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་ན། བོད་སོག་གཉིས་ཀྱིས་རང་རང་གི་ས་ནས་ནང་བསྟན་ཆོས་ལུགས་ལ་ཉམས་ལེན་བྱས་ནས་སྡོད་པ་ལས། འཛམ་གླིང་གི་རྒྱལ་ཁབ་གཞན་ལ་འབྲེལ་འདྲིས་དེ་ཙམ་མེད་པར་བསྡད་པའི་རྐྱེན་གྱིས། ང་ཚོའི་ཆོས་ལུགས་ལ་བླ་མའི་ཆོས་ལུགས་ཞེས་ཟུར་ཟ་དང་འཕྱ་སྨོད་ཀྱི་ཐ་སྙད་བཏགས་ཡོད། ཡིན་ན་ཡང་བོད་མི་བཙན་བྱོལ་བའི་ནུས་པ་དང་། ལྷག་པར་དུ་མགོན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས། འཛམ་གླིང་གི་མཁས་པ་དང་ལྟ་གྲུབ་སྨྲ་བ། ཚན་རིག་པ་དང་། ཆོས་ལུགས་ཉམས་ཞིབ་པ་སོགས་རིགས་གཅིག་རྐང་འཛིན་གྱི་མཁས་པ་མང་པོ་ཞིག་གིས། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ནི། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཉིད་ཡིན་པ་དང་། འདིའི་ནང་དུ་ལྟ་གྲུབ་ཟབ་མོ་དང་། སེམས་ཁམས་ཀྱི་སྐོར་ཞིབ་ཚགས་ཡོད་པ་དང་། ཚད་མ་རིག་པའི་སྐོར་ཡང་རྒྱས་ཤིང་རྒྱས་པར་ཡོད་པ་ལ། དགའ་མོས་དང་སློབ་སྦྱོང་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། དེ་དག་མང་ཤས་ཤིག་གིས་ནི། འདི་ཉིད་ལ་ཆོས་ལུགས་ཀྱི་འདུ་ཤེས་བཟུང་སྟེ་སྦྱང་བ་བྱེད་ཀྱི་མེད་པར། རིག་གནས་ཀྱི་རྣམ་གྲངས་གལ་ཆེན་ཞིག་གི་ངོ་བོའི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཡིན། ད་དུང་ནུབ་ཕྱོགས་ཀྱི་སློབ་ཆེན་ཁག་ཅིག་ཏུ། གདན་ས་གསུམ་གྱི་དཔེ་ཆ་བ་གང་འཚམ་ཞིག་གིས་སློབ་སྦྱོང་བྱེད་ཀྱི་ཡོད་པ་དང་། ཨེ་མོ་རིའི་སློབ་ཆེན་དུ་སློབ་སྦྱོང་བྱེད་བཞིན་པའི་སོག་པོའི་དཔེ་ཆ་བ་ཞིག་ཀྱང་ཡོད་པ་སྟེ། མདོར་ན་ད་ལྟ་བོད་བརྒྱུད་ནང་བསྟན་འདི་ཉིད་ལ་བླ་མའི་ཆོས་ལུགས་ཞེས་དམའ་འབེབས་བྱེད་པའི་ལེའུ་དེ་ཉིད་རང་ཞིག་ཏུ་ཕྱིན་ཡོད་པ་དེ་ཡིན། ད་སྔར་ཡིན་ན་ང་ཚོ་སོ་སོའི་ནང་པའི་ལུང་པ་ད་བོད་པ་ཡིན་ན་ད་བོད་རང་ཨེ་ནི་སོག་པོ་ཚོས་ད་ཁྱེད་རང་ཚོའི་ཁྱིམ་མཚེས་ཚོ་བྱས་བྱེད་འདུག་བྱས་དེ་མ་གཏོགས་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་ང་ཚོ་ཞེ་དྲག་ཡོད་མ་རེད་ལ། ཅིག་ནང་པའི་ཆོས་འདི་ནང་ཚན་ནས་བོད་ཀྱི་སངས་རྒྱས་པའི་ཆོས་ལ་བླ་མ་ཡི་ཛིམ་ཟེར་འདི་འདྲ་བཞག་བཞག་ཡོད་རེད། ད་བར་སྐབས་ནས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་རེད་ཤག་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་སྨོན་ལམ་རྒྱབ་བསྡད་ཡ་རོ་ཅིག་འདོན་པ་འདོན་བསྡད་ཡ་རོ་ཅིག་མ་ཡིན་པ་སློབ་སྦྱོང་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད། ཨ་ནི་སློབ་སྦྱོང་བྱས་ཡོང་དུས་ཙ་ནས་ཚད་མ་རིག་པའི་ཐོག་ནས་སློབ་སྦྱོང་བྱས། སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་ཚད་མའི་གཞུང་འདིའི་རིགས་ཀྱི་ཐོག་ནས་ད་རིག་པས་དཔྱད་པ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཨོ་ད་ག་ནང་བཞིན་གྱི་ཨ་ནི། བློ་ལ་འགྱུར་བ་གཏོང་བ་ལ་བློ་ཡི་འགྲོ་སྟངས་ཤེས་དགོས་རེད། དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་དང་པོ་བལྟས་པའི་ཁ་ཐུག་ནས་རིག་པའི་འགྲོ་སྟངས་དེ་ཡིན་དུས་རྟགས་རིགས་ཐོག་ནས་བཤད་རེད་པ། བློའི་འགྲོ་སྟངས་དེ་ཡིན་དུས་བློ་རིག་བཤད་ནས་ང་ཚོ་འདུག་དང་པོ་ནས་ང་ཚོ་ད་དེའི་ཁྲིད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ནང་ཆོས་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་བརྒྱུད་ཅིག་དངོས་གནས་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་མཁན་ཚོ་ད་ཞེ་པོ་ཅིག་ད་སློབ་སྦྱོང་གཏིང་ཟབ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་དོ་སྣང་བྱེད་ཀྱི་འདུག་མཐའ་གཅིག་ཏུ་ཆོས་ལ་དད་པ་གང་མིན་པ་བྱས་ཁོ་རང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ད་སྒོ་མང་དགེ་བཤེས་གཅིག་གིས་ཨ་ད་ཚན་རིག་ཨེ་མོ་རི་ཡུ་ནི་ཝར་སི་ཊི། སོག་པོ་གཅིག་ཨ་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་དུ་སློབ་སྦྱོང་བྱས་དབྱིན་ཇིའི་ཐོག་ཤེས། འདི་ཡིན་དུ་ཚན་རིག་ཚོགས་འདུ་ནང་ལ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་ཁོང་། བྱས་ཙང་ང་ཚོ་འདི་ནས་ཚུར་ད་ཅིག་ཚན་རིག་པ་ཚོ་དང་འབྲེལ་བ་བྱེད་ཡ་འདུག་ཟེར་ནས་ང་ཚོ་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོ་ནང་ཆོས་སྤེལ་ཡག་སྐད་ཆ་མ་རེད། ང་ཚོ་ནང་ཆོས་ཀྱི་གཞུང་ནས་ཡོད་བསྡད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཚོ་ཤེས་ཡོན་གྱི་སྡེ་ཚན་གྱི་ནང་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་རོགས་ག་རེ་བྱེད་ཐུབ་ཡག་འདུག་ག་དེ་བསམ་བློ་གཏོང་གི་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་དེ་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་ནས་སྙན་སྒྲོན་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་སྤྱི་ཟུར་རྒྱལ་ཚ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེའུ་11པ། མན་ཇུའི་ལུའུ་ཆུན་རྒྱ་དམག་བོད་སར་བཙན་འཛུལ་དང་མཐར་སྐྲོད་ཅེས་པའི་ནང་གསེས་བྱ་བ་ཟི་ལིང་སྟོད་རྒྱ་དང་གོ་མིན་ཏང་སྨད་རྒྱ་འགོག་སྲུང་དམག་འཐབ་ཅེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། ལོ་འདིའི་སྔོན་ཙམ་ནས་བོད་ལྗོངས་ཡོངས་ལ་དུས་རྟགས་མི་འགྲིག་པ་མང་པོ་བྱུང་སྟེ། ལྷ་བླར་ལུང་བསྟན་ཕུལ་རྗེས་ཞབས་རིམ་རྒྱ་ཆེ་གནང་མུས་ཀྱང་། ༸གོང་ས་མཆོག་1933ཆུ་བྱ་ལོའི་བོད་ཟླ་10པའི་ཚེས་ཤར་ནས་སྐུ་ཁམས་སྙུན་གཞི་གིས་ཞབས་རིམ་གསོལ་འདེབས་དང་གསོལ་སྨན་སོགས་ཀྱི་ལྡོག་མེད་ཐོག་གངས་ལྗོངས་སྐྱེ་འགྲོའི་བསོད་ནམས་ལ་མ་བྱོན་པར་ འདི་ལོའི་བོད་ཟླ་10པའི་ཚེས་30། 1933 ཕྱི་ཟླ་12པའི་ཚེས་17དགོང་དྲོ་ནོར་གླིང་སྐལ་བཟང་ཕོ་བྲང་དུ་དགུང་གྲངས་58ཀྱི་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན། དེ་མཚམས་རྩིས་བློན་དང་བཀའ་ཤག་སྐུ་བཅར་སྤྱི་རྒན་སོགས་བཀའ་བསྡུར་དང་འབྲེལ་དགོངས་རྫོགས་དོ་དམ་བསྐོ་འཛུགས་ཀྱིས་དགོངས་རྫོགས་མཆོད་སྤྲིན་རྒྱ་ཆེ་སྨིན་འབུལ་དང་། བོད་ལྗོངས་ཚོགས་འདུས་རྒྱལ་བའི་རྒྱལ་ཚབ་གསུར་འོས་བཀའ་བསྡུར་གནང་སྐབས་གློ་བུར་དུ་འབྲོང་བྲག་དམག་སྒར་ལ་སྐུལ་སློང་སུས་བྱས་མེད་པར་དམག་དམངས་ལ་ངན་གཡོ་བསླུ་བྲིད་འོག་བསྟན་སྲིད་ལ་བསམ་ཤེས་མེད་པའི་བསླབ་བྱ་ངན་པའི་རྗེས་སུ་གཡམ་རྒྱུག་བྱས་ཏེ། བོད་ཟླ་11པའི་ཚེས་3ཉིན་འབྲོང་བྲག་དམག་མི་མང་པོ་ལྡིང་སྐོར་གྱིས་ནོར་གླིང་ཟིང་ཁུལ་སྒར་དུ་དམག་ཞབས་དགོངས་ཞུར་ཡོང་ཐོག་དེ་ནུབ་དམག་སྒར་དུ་མ་ལོག་པར་ལྷ་ཞོལ་དུ་བསྡད་པ་སོགས་རྒྱུན་འབབ་རྩོད་ཚིག་གང་མིན་བྱུང་རྐྱེན་བཀའ་ཤག་ནས་སྐུ་སྲུང་དམག་སྒར་གྱི་དམག་མི་ཆེད་ལེན་འགོ་མཛད་དང་སྦྲགས་དྲག་ཞན་ལས་ཁུངས་ཁག་དང་འབྲོང་བྲག་དམག་སྒར་ནང་ཉེན་སྲུང་དུ་འཛུགས་གནང་ཐོག་ཉེས་འགལ་རྩིང་སྤྱོད་བྱ་མི་བྱུང་ཚེ་ཉེས་འབེན་ཕྱོགས་བསྡུས་དམག་སྤྱི་དང་སྐུ་སྲུང་མདའ་དཔོན་གཅིག་ལྕོགས་གནང་སྒར་བར་བཀའ་ཕབ། སྐུ་བཅར་ཀུན་འཕེལ་ལགས་ཀྱིས་བློ་བཅོལ་རེ་ལྟོས་བྱ་ཡུལ་འབྲོང་བྲག་འགོ་དམངས་ནས་འགལ་རྐྱེན་བཟོས་སྟབས་བོད་ལྗོངས་ཚོགས་འདུའི་ནང་སྐུ་བཅར་ཀུན་འཕེལ་ལགས་སྲིད་སྐྱོང་དུ་འོས་ཚུལ་ཞུ་འབབ་རང་བཞིན་མེད་པར་ཆགས་ཐོག་ཁོང་ལ་མི་དགའ་བ་ཚོས་ཀུན་འཕེལ་ལགས་ཀྱིས་གོང་ས་མཆོག་གི་སྙུན་གཞི་གསང་བ་གནང་སྐྱོན་དང་། སྙུན་བཅོས་ཞབས་རིམ་སོགས་ཚུལ་བཞིན་ཞུས་ཡོད་མེད་ཞིབ་རྩད་མཐིལ་ཕྱིན་དགོས་ལུགས་གླེང་སློང་བྱུང་རྐྱེན་ཚོགས་འདུས་ཀུན་འཕེལ་ལགས་སུ་ནོར་གླིང་གཟིམ་ཆུང་སྒར་དུ་བཞུགས་བཞེས་གནང་མཐར་བོད་ཟླ་11པའི་ཚེས་25ཉིན་རྩེ་ཤར་ཆེན་ལྕོག་ཏུ་དོ་དམ་ཐོག་དེ་མཉམ་བཀྲ་ཤིས་དོན་གྲུབ་ལགས་དང་བདེ་ཆེན་དབྱིངས་གསལ་ལགས། གསོལ་སྨན་ཞབས་ཞུ་ཨེམ་ཆི་བྱམས་པ་ཡེ་ཤེས། གནས་ཆུང་སྐུ་རྟེན་སོགས་ལ་དྲི་བ་རིམ་བྱས་མཐར་སྐུ་བཅར་ཀུན་འཕེལ་ལགས་ནས་སྐུ་ཇའི་སྐོར་སེར་ཀ་སོགས་ལ་སྐབས་དུས་སོ་སོར་སྙན་སེང་མ་ཐུབ་པའི་ནོར་སྐྱོན་དང་། ཨེམ་ཆི་བྱམས་པ་དང་གནས་ཆུང་སྐུ་རྟེན་ལ་ཡང་གསོལ་སྨན་འབུལ་ཕྱོགས་ལ་ལས་ཐོག་ཕྲན་བུ་རེ་བྱུང་། དེས་རྐྱེན་སྐུ་བཅར་ཀོང་པོ་ཆབ་ནག་དགོན་དང་བཀྲ་ཤིས་དོན་གྲུབ་དྭགས་པོ་སྐུ་གནམ། ཨེམ་ཆི་བྱམས་པ་དྭགས་པོ་རྒྱ་ཚ་བཅས་པར་རྩ་འཛིན་དུ་བཏང་། གནས་ཆུང་སྐུ་རྟེན་འབྲས་བློ་གླིང་ལ་ཁབ་དགོངས་སེལ་རྩིས་སྤྲོད་མཛད་དེ་ཐག་གཅོད་ཉེས་ཆད་གནང་བ་བཅས་གོང་ས་མཆོག་སྐུ་མྱ་ངན་ལས་འདས་ཏེ་བདུན་ཕྲག་ཁ་ཤས་ལས་མ་སོང་གོང་འབྲོང་བྲག་དམག་འཐོར་བཤིག་དང་སྐུ་བཅར་ཞབས་ཞུ་བ་རྣམས་ལ་ཞུ་བཞེས་བཀའ་གཉེར་གནང་བ་སོགས་ཆབ་སྲིད་ལ་ཉམས་ཉེས་དང་ནང་ཁུལ་བཀྲ་མི་ཤིས་པའི་རྟགས་མཚན་དེ་དུས་ནས་འགོ་འཛུགས་བྱས་འདུག། དེ་སྐབས་རྒྱ་ནག་ནན་ཅིང་དུ་བཅའ་བཞུགས་བོད་གཞུང་སྐུ་ཚབ་བརྒྱུད་ཅང་ཀེ་ཤི་ནས་ཏར་འཕྲིན་ཕུལ་འབྱོར་དུ་བོད་ས་དར་རྩེ་མདོ་ཡན་ཆོད་བོད་གཞུང་ལ་ཕྱིར་འབུལ་ཞུ་རྒྱུའི་ཁས་ལེན་ཞུས་ལུགས་གསལ་བ་དང་། ཟི་ཁྲོན་ལིའུ་ཅན་ཅན་ནས་ཀྱང་སྐམ་ཐོག་བརྒྱུད་མཐོལ་བཤགས་སྙན་ཞུ་དང་སྦྲགས་དེ་སྔོན་བོད་ས་ཕོག་སྲུང་ཇི་ཡོད་བོད་གཞུང་ལ་ཕྱིར་འབུལ་ཞུ་འཐུས་གསལ་ཡང་། བོད་འབངས་སྤྱི་མཐུན་བསོད་ནམས་དམན་པའི་སྐལ་ངན་དེ་འདྲའི་གནས་སུ་གོང་གི་གནད་དོན་འདི་དག་མཇུག་གནོན་ལག་ལེན་མེད་པར་འཇའ་ཡལ་དུ་འགྱུར་ལུགས་བཀའ་ཟུར་ཐུབ་བསྟན་ནོར་བཟང་མཆོག་གིས་བརྩམས་མཛད་དེབ་ཆུང་ནང་གསལ་འདུག། མཚམས་འདིར་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་སྐོར་གསལ་བརྡ་ཅིག་ཞུ་གི་ཡིན། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་སྒྲིག་ལེ་ཚན་མང་པོ་ཞིག་ཡོད་ཁོངས་ནས་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་ནང་བོད་ཡིག་དང་རྒྱ་ཡིག་ཐོག་བྲིས་པའི་མི་སྒེར་གྱི་མྱོང་བའི་ལོ་རྒྱུས་དང་། ཡང་ན་རྒྱལ་སྤྱིའི་ལོ་རྒྱུས་མི་སྣའི་སྐོར། བོད་དང་འབྲེལ་བའི་སྤྱི་ཚོགས་ཀྱི་སྣང་ཚུལ་སོགས་ཀྱི་དེབ་གཙོ་བཟུང་ཐོག་བརྒྱུད་བསྒྲགས་ཞུ་དང་ཞུ་བཞིན་པ་ལྟར། ད་བར་བརྒྱུད་བསྒྲགས་ཞུས་པའི་རྩོམ་དེབ་ཀྱི་ཁོངས་སུ་བོད་ཀྱི་དུས་འགྱུར་སྔ་རྗེས་སུ་རྒྱལ་སྤྱིའི་གནས་བབ་ཀྱི་ཐོག་ཕྱག་ལས་གནང་བའི་མྱོང་བ་ཅན་བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་དང་། བཀའ་ཟུར་ཀུན་གླིང་འོད་ཟེར་རྒྱལ་མཚན་མཆོག་ཨ་ལགས་རྩ་ཡུ་བསྟན་འཛིན་དཔལ་འབར་མཆོག་གིས་བརྩམས་བྲིས་གནང་བའི་རྩོམ་དེབ། དེ་བཞིན་རྒྱལ་མཆོག་སྐུ་ཕྲེང་13པའི་ཡང་སྲིད་རྩད་གཅོད་ཞུ་བར་མདོ་སྨད་དུ་དངོས་སུ་ཕེབས་ཏེ། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ཇི་ལྟར་ངོས་འཛིན་མཛད་ཚུལ་སྐོར་ལ་ཁེ་སྨད་བསོད་ནམས་དབང་འདུས་ཀྱིས་བརྩམས་བྲིས་གནང་བའི་རྩོམ་དེབ། ཡང་བོད་མི་གསར་བརྗེ་པ་ཞེས་གྲགས་པའི་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་བྲིས་པའི་རང་ཉིད་དང་བོད་གནས་ཀྱི་རྒྱལ་སྤྱིའི་ལོ་རྒྱུས་དང་འབྲེལ་བའི་རྩོམ་དེབ། ཕྱོགས་མཚུངས་དེང་རབས་རྒྱ་ནག་སྤྱི་དང་ལྷག་པར་བོད་ཀྱི་ལོ་རྒྱུས་ལ་འབྲེལ་བ་གཏིང་ཟབ་ཡོད་པའི་རྒྱ་ནག་གི་རྒྱལ་སྤྱིའི་ལོ་རྒྱུས་མི་སྣ་མའོ་ཙེ་ཏུང་གི་མི་གཤིས་རྒྱུས་མངའ་ཤིན་ཏུ་ཆེན་པོ་ཡོད་པའི་མའོ་ཙེ་ཏུང་སྒེར་གྱི་ཨེམ་ཆི་ལི་ཅུས་སུས་ཀྱིས་བྲིས་པའི་མའོ་ཙེ་ཏུང་གི་ལོ་རྒྱུས་རྩོམ་དེབ། གཞན་ཡང་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལེའི་དྲུང་ཡིག་བྱེད་མྱོང་བ་ཀའོ་ཝེན་ཆེན་གྱིས་བྲིས་པའི་རྩོམ་དེབ། དེ་མིན་རྒྱ་ནག་གི་འགོ་ཁྲིད་གྲས་ཅང་ཙེ་མིན་སྐོར་གྱི་རྩོམ་དེབ། ལྷག་པར་དུ་བོད་ཀྱི་གནད་དོན་ཐོག་དམིགས་བསལ་དོ་སྣང་དང་ཉམས་ཞིབ་མང་པོ་བྱེད་མྱོང་མཁན་པེ་ཅིང་དུ་གནས་སྡོད་མཁན་རྒྱ་རིགས་ཝང་ལི་ཞུང་གིས་བྲིས་པའི་བྱ་གཏོར་བོད་ཀྱི་ལས་དབང་ཞེས་པའི་རྩོམ་དེབ་དང་། ཤིན་ཅང་དུ་རྟོག་ཞིབ་བསྐྱོད་རྗེས་ཀྱི་བརྗེད་ཐོ་རྩོམ་དེབ། བོད་དུ་རྒྱའི་བཙོན་ཁང་དང་ངལ་རྩོལ་བསྒྱུར་བཅོས་ར་བའི་ནང་སྡུག་སྦྱོང་ཚད་མེད་མྱངས་མྱོང་མཁན་འབྲས་ཚ་བ་འདྲ་དཔལ་ལྡན་རྒྱ་མཚོའི་ལོ་རྒྱུས། ཡུན་རིང་བཙོན་ཁང་ནང་བསྡད་མྱོང་མཁན་བློ་བཟང་བསྟན་འཛིན། གཡུ་ལོ་སྤྲུལ་སྐུ་ཟླ་བ་ཚེ་རིང་གི་ལོ་རྒྱུས། ཡང་རྡ་སར་གནས་སྡོད་བཙུན་མ་ཁག་ཅིག་གི་ལོ་རྒྱུས་ངོ་སྤྲོད་ཀྱི་རྩོམ་དེབ། བསོད་ནམས་ཚེ་རིང་ལགས་ཀྱིས་རྩོམ་སྒྲིག་བྱས་པའི་ང་དང་གཅུང་པོ་ཞེས་པའི་རྩོམ་དེབ། ཡང་མིང་ལ་རྒྱ་བློ་བཟང་བཀྲ་ཤིས་ཞེས་འབོད་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་མི་དམག་དཔོན་ཞིག་གིས་བོད་དམག་ལ་མགོ་བཏགས་ཏེ་ཆུ་བཞི་སྒང་དྲུག་ལ་ཞུགས་ཏེ། བོད་མི་དང་མཉམ་རྒྱ་དམག་ལ་དམག་འཐབ་བྱས་ཏེ་མཐར་རྒྱ་གར་དུ་བཙན་བྱོལ་དུ་བོད་མི་དང་ལོ་མང་སྐྱིད་སྡུག་མཉམ་མྱོང་བྱེད་མཁན་གྱི་མི་ཚེའི་ལོ་རྒྱུས་ཀྱི་རྩོམ་དེབ། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོའི་མཛད་རྣམ་རྩོམ་དེབ་ཞལ་བྱང་དུ་མཛད་རྣམ་རྒྱ་ཆེན་སྙིང་རྗེའི་རོལ་མཚོ་ཞེས་པའི་རྩོམ་དེབ། དེ་བཞིན་དེང་སང་ཞུ་བཞིན་པའི་སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་ཀྱི་ཆབ་སྲིད་དང་འབྲེལ་དམག་དོན་ལོ་རྒྱུས་སོགས་རྩོམ་དེབ་བཅུ་ཕྲག་གཅིག་ལྷག་བརྒྱུད་བསྒྲགས་ཞུས་ཟིན་པའི་རྩོམ་དེབ་དེ་ཚོའི་ནང་གི་དངོས་བྱུང་ལོ་རྒྱུས་ལ་དྲན་གསོ་བྱེད་འོས་པ་དང་། ལོ་རྒྱུས་ཀྱི་དཔྱད་ཞིབ་རིན་ཐང་ཆེན་པོ་ལྡན་པ། དམིགས་བསལ་བོད་མི་ན་གཞོན་ཚོས་རྒྱལ་རབས་ཀྱི་ལོ་རྒྱུས་མྱོང་བའི་ལོ་རྒྱུས་དང་། བོད་ཀྱི་དུས་འགྱུར་སྔ་རྗེས་ཀྱི་ལོ་རྒྱུས་ཤེས་རྟོགས་བྱ་རྒྱུར་ཕན་རླབས་ཡོང་ངེས་བཞིན། ད་བར་བརྒྱུད་བསྒྲགས་ཞུ་རྒྱུའི་རྩོམ་དེབ་འདེམས་ཕྱོགས་དང་རྩོམ་དེབ་མཚམས་སྦྱོར་གནང་བ་དང་། རྩོམ་དེབ་ནང་དོན་རེ་ཟུང་ལ་དོགས་འདྲི་ཡང་གནང་མཁན་བྱུང་བར་དེར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་བརྒྱུད་བསྒྲགས་ཞུ་བའི་རྩོམ་དེབ་ཀྱི་སྐོར་ལ་དམིགས་བསལ་ཞུ་དགོས་པ་ཞིག་ལ། འདི་གའི་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་དུ་བརྒྱུད་བསྒྲགས་ཞུ་བའི་རྩོམ་དེབ་ཀྱི་ནང་དོན་ནི་འདི་ག་རང་དབང་རླུང་འཕྲིན་ཁང་གི་ལྟ་བ་མཚོན་པ་ཞིག་མིན་ལ། ཡང་དཔེ་དེབ་ནང་དོན་ལ་ཆད་ལྷག་གུང་མ་འགྲིག་པ་ནོར་འཁྲུལ་ཡོད་རིགས་ལ་ཡང་འདི་ནས་དཔྱད་ཞིབ་ཀྱི་འགན་འཁུར་ལེན་བྱེད་ཀྱི་མེད་པས། གསན་མཁན་རྣམ་པ་རང་ནས་དཔྱད་ཞིབ་གནང་རོགས་གནང་ཞུ་རྒྱུ་དང་འབྲེལ། སླད་ཕྱིན་ང་ཚོའི་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་འདིའི་ཐོག་དམིགས་བསལ་དགོངས་འཆར་ཡོད་ན་ཐད་ཀར་ཞལ་པར་རམ་ཕྱག་བྲིས་གནང་ན་དགའ་བསུ་ཞུ་རྒྱུ་ཡིན། ལེ་ཚན་འདི་དེང་སང་རེས་གཟའ་ལྷག་པའི་ཉིན་འཆར་ཅན་བརྒྱུད་བསྒྲགས་ཞུ་གི་ཡོད། གསན་མཁན་རྣམ་པ་ཚོ། གོང་གི་མཚམས་འདི་ནས་རྩོམ་དེབ་འདིའི་ལེའུ་11་པ་ཆ་ཚང་བརྒྱུད་བསྒྲགས་ཞུས་ཟིན་པ་དང་། མཚམས་འདི་ནས་ལེའུ་12་པ་རྒྱལ་ཚབ་ར་སྟག་རྣམ་གཉིས་སྐབས་ནང་ཁུལ་སྲིད་དབང་གི་རྙོག་འཛིང་ཞེས་པའི་ནང་དོན་འདི་ནས་བརྒྱུད་བསྒྲགས་ཞུ་གི་ཡིན། ལེའུ་12་པ། རྒྱལ་ཚབ་ར་སྟག་རྣམ་གཉིས་སྐབས་ནང་ཁུལ་སྲིད་དབང་གི་རྙོག་འཛིང་། དང་པོ། རྒྱལ་ཚབ་རྭ་སྒྲེང་གི་སྐུ་དུས། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་དགོངས་པ་ཞི་དབྱིངས་སུ་མནལ་རྗེས། རྒྱལ་བའི་ཞལ་གདམས་གཞིར་བཟུང་བསྟན་པ་ཆབ་སྲིད་ཀྱི་སླད་དུ་གཞིས་ཆགས་གང་སར་ཚང་མས་ཕྱར་གྲུ་མཉམ་འདེགས་མེད་པར། ནང་ཁུལ་དགྲ་འདུལ་གཉེན་སྐྱོང་ཁོ་ནའི་མུ་ནས་བོད་ཀྱི་སྟོབས་ཤུགས་ཡུད་ཙམ་ལ་ཉམས་རྒུད་དུ་སོང་། དེ་ཡང་རྒྱལ་དབང་མཆོག་གཤེགས་རྗེས་སྲིད་བཀའ་ལྷན་རྒྱས་ནས་ཟླ་བ་གཉིས་ཙམ་གྱི་རིང་ཆབ་སྲིད་ཀྱི་འགན་དབང་བཞེས་པ་དང་། དེ་ནས་བོད་ལྗོངས་ཚོགས་འདུས་བླ་སྤྲུལ་ཆེ་ཁག་རྒྱལ་ཚབ་ཏུ་མངའ་གསོལ་ཐོག་ཕྱག་རོགས་སུ་སྲིད་བློན་གླང་མདུན་བསྐོ་གཞག་གནང་སླད་དགོངས་འཆར་གཅིག་མཐུན་ལྟར། དགའ་ལྡན་ཁྲི་པ་ལས་ཐོག་མི་ཉག་ཨ་མེས་ཡེ་ཤེས་དབང་ལྡན་དང་། རྭ་སྒྲེང་ཧུ་ཐོག་ཐུ་འཇམ་དཔལ་ཡེ་ཤེས་བསྟན་པའི་རྒྱལ་མཚན། ཕུར་ལྕོག་ཡོངས་འཛིན་སྤྲུལ་སྐུ་ཐུབ་བསྟན་བྱམས་པ་ཚུལ་ཁྲིམས་བཅས་གསུམ་གྱི་མཚན་ཤོག་ཟན་རིལ་རྩེ་འཕགས་མཆོག་ལོ་ཀུ་ཤྲཱིའི་སྤྱན་སྔར་སྲིད་བཀའ་དང་དྲུང་རྩིས་ཚོགས་འདུས་བཅས་པའི་དབུས་སུ་ཐུགས་སྨོན་བདེན་ཚིག་དང་བཅས་ཟན་བརྟག་མཛད་པར་རྭ་སྒྲེང་ཧུ་ཐོག་ཐུ་ཆེན་པོ་ཐོན་པ་ལྟར། 1934་ཟླ་བ་དང་པོའི་ཚེས་10་ཉིན་རྒྱལ་ཚབ་ཏུ་མངའ་གསོལ་དང་ཕྱག་རོགས་སྲིད་བློན་གླང་མདུན་ཀུན་དགའ་དབང་ཕྱུག་བསྐོ་འཛུགས་མཛད། དེ་རྗེས་རིམ་བཞིན་ཀ་ཤོད་ཆོས་རྒྱལ་ཉི་མས་རྩིས་དཔོན་ལུང་ཤར་གྱིས་སྐྱིད་ཕྱོགས་ཀུན་མཐུན་ཟེར་བའི་ཚོགས་པ་བཙུགས་ཏེ་བཀའ་བློན་བླ་མ་དང་ཁྲིམས་དཔོན་གཉིས་མེད་པ་བཟོ་རྒྱུའི་ངན་འཆར་བཤམས་ཏེ་ཆབ་སྲིད་ལུང་ཤར་ཅན་ནས་འཛིན་རྒྱུ་བྱས་ལུགས་གཡོ་ཞུ་ཕུལ་རྐྱེན། རྒྱལ་ཚབ་ནས་ལམ་སེང་ཞིབ་དཔྱོད་པ་ཞི་ཁྲིའི་ཆེད་འཛུགས་ཀྱིས་ལུང་ཤར་ཞོལ་དུ་དོ་དམ་བཙོན་འཇུག་དང་སྦྲགས་ཉེས་ཆད་མི་གྲས་གཉིས་ཕྱུང་བ་དང་། ལས་ཐོག་གཞན་མ་བརྒྱད་གནས་དབྱུང་ས་འཛིན་རྒྱང་འབུད་བཏང་བ་སོགས་བཀའ་ཆད་ཐག་གཅོད་གནང་འདུག། སྐབས་དེའི་དོན་རྐྱེན་ནི་ལུང་ཤར་ཅན་ནས་དུས་བསྟུན་གསར་བརྗེའི་ལུགས་སྲོལ་ལྟར་ས་ཞིང་ཐོབ་དབང་སོགས་ཆ་སྙོམས་དགོས་ཚུལ་གྱི་སྤྱི་མཐུན་འཆར་གཞི་ཡག་པོ་ཞིག་ཡོད་ལུགས་དང་། ཡང་ཁ་ཅིག་ནས་དམར་པོའི་ལམ་ལུགས་ལྟ་བུའི་བཅོས་བསྒྱུར་དགོས་སྐོར་ཡིན་སྐད་བཅས། གང་ལྟར་ཚོགས་པ་སྒྲིག་འཛུགས་ཀྱིས་ཕྱི་ལུགས་ལེགས་ཆ་བསྣན་པའི་ཆབ་སྲིད་གཞུང་སྲོལ་ལེགས་བཅོས་གནང་སྟངས་སྐོར་གྲོས་འཆར་ཞིག་འདོན་འབུལ་ཞུ་རྒྱུ་ཡིན་འདུག་ཀྱང་། ཚོགས་ཁོངས་སུ་ཡོད་པའི་རིམ་བཞི་ཀ་ཤོད་པས་མགོ་གཉིས་མ་འཁྲབ་སྟེ་གོང་འཁོད་ལྟར་བཀའ་བློན་ཁྲིམས་དཔོན་བརྒྱུད་རྒྱལ་ཚབ་རྭ་སྒྲེང་ལ་ལུང་ཤར་ཅན་ནས་འཆར་ངན་ཞེ་པོ་ཞིག་བཤམས་ལུགས་གཡོ་ཞུ་ཕུལ་ཏེ་དབྱེན་དཀྲུག་ཚབས་ཆེ་བྱས་པའི་ཉེར་ལེན་ཞིག་ཡིན་པ་སྔ་ཕྱིའི་ལོ་རྒྱུས་ཐོག་ནས་གསལ་པོ་ཆགས་པ་དང་། རྩིས་དཔོན་ལུང་ཤར་ནི་རྩ་བའི་གཤིས་རྒྱུད་རང་ཤེད་ཆེ་ཙམ་ཡོད་པ་ལས། དེ་སྔོན་དབྱིན་ལན་དུ་ཡུན་རིང་བཞུགས་སྟབས་ཡར་ཐོན་རྒྱལ་ཁབ་ཀྱི་སྲོལ་ལྟར་གསར་བརྗེའི་བཅོས་བསྒྱུར་གྱི་གོམ་བགྲོད་ཞིག་ལས། གཞུང་སྲིད་ལ་འགལ་རྐྱེན་བཟོ་གཞིའི་དམར་པོའི་ལམ་ལུགས་གང་ཡང་མིན་པ་དང་། དེ་ཡང་འཛམ་གླིང་ནང་གསར་བརྗེ་ཐོག་མར་ལངས་སྐབས་དཔུང་ཤུགས་ཅན་རེ་ཟུང་མ་གཏོགས་དང་ཐོག་གསར་བརྗེ་བ་ཚང་མ་ཕམ་ཉེས་ཡོང་བཞིན་པ་ལྟ་བུའི་སྣང་ཚུལ་ཞིག་ཆགས་འདུག། 1934་ལོ་རྒྱ་ནག་གོ་མིན་ཏང་གཞུང་ནས་ རྡོ་རྗེ་བརྒྱུད་ལྷ་སར་དགོངས་རྫོགས་མཆོད་འབུལ་ཞུ་མི་བཅར་འཐུས་ཆོག་པ་ཞིག་བཀའ་འཁྲོལ་ཞུ་ཡིག་བོད་གཞུང་ལ་ཕུལ་བ་སྐབས་དེར་དགག་བྱ་གནང་ཚེ་ཆོས་ཕྱོགས་ནས་ཀླན་ཀ་རྗེས་སུ་མ་ངེས་སྟབས་ངོ་ལས་གྲངས་ཆད་ཀྱི་བཅར་འཐུས་བཀའ་འཁྲོལ་གནང་བ་ལྟར་ལྷ་སར་འབྱོར། དེ་མཚུངས་རྒྱ་གར་དབྱིན་གཞུང་ནས་ཀྱང་དགོངས་རྫོགས་མཆོད་འབུལ་སླད་འབྲེལ་ཆེ་ལས་རོགས་རྫ་ས་ར་ཡ་བ་དུར་ནོར་བུ་དོན་གྲུབ་ངོ་ལས་ལྷ་སར་མངགས་འབྱོར་བྱུང་འདུག་དེ་རྗེས་གོ་མིན་ཏང་གི་དགོངས་རྫོགས་མཆོད་འབུལ་སྐུ་ཚབ་ངོ་ལས་ཕྱིར་ལོག་སྐབས་རྒྱ་བོད་བཀའ་མོལ་མཇུག་སྐྱོང་ཞུ་མུས་ཡིན་ཞེས་ལྷ་སར་ལས་བྱེད་དང་རླུང་འཕྲིན་ཁྱབ་བསྒྲགས་བཞག་པ་དང་། ཡང་དབྱིན་གཞུང་ནས་ཀྱང་དེ་སྐབས་སྐུ་ཚབ་ར་ཡ་བ་དུར་དང་དེ་རྗེས་རི་ཅར་སན་ངོ་ལས་རླུང་འཕྲིན་དང་བཅས་པ་ལྷ་ས་བདེ་སྐྱིད་གླིང་ཁར་བཞག་ཆོག་པ་བྱུང་འདུག་དེ་གཉིས་ཀར་བོད་གཞུང་ནས་སྐུ་ཚབ་དོན་གཅོད་ལྟ་བུའི་ངོས་ལེན་གནང་སྟེ་ཡར་ཞུ་མར་གནང་ཇི་དགོས་བོད་གཞུང་ཕྱི་རྒྱལ་ལས་ཁུངས་བརྒྱུད་གནང་ལམ་དང་གཞུང་གི་མཛད་ཆེན་ཁག་ལ་རྒྱ་དཀར་ནག་གཉིས་དང་གོར་ཁ། འབྲུག་ཀ་ཤི་མིར་ཁ་ཆེའི་འགོ་པ་བཅས་ཁྱད་དབྱེ་མེད་པར་མགྲོན་འབོད་དང་འབྲེལ་གདན་གྲལ་གཅིག་ཏུ་འཇོག་གནང་མཛད་བཞིན་ཡོད་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས་ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་ལ་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་ཕྱོགས་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ནང་བཞི་པ་ས་ག་ཟླ་བའི་རིང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་མིན་ལ་མ་ལྟོས་པར་བོད་མི་རྣམས་ཀྱིས་མངོན་གསལ་དོད་པོ་མེད་པའམ། དངོས་ཆུང་ངུའི་ཐོག་ནས་དཀར་པོ་དགེ་བའི་ལས་ལ་ཞུགས་བཞིན་ཡོད་པའི་གནས་ཚུལ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མ་ནི་གི་གྲོས་ཚོགས་ཀྱི་འགྲོ་བ་མིའི་རྟོག་ཞིབ་ཚོགས་ཆུང་གི་བོད་དོན་ཉམས་ཞིབ་ཐོག་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་སོགས་རྩ་མེད་བཟོ་ཐབས་ཀྱི་ཚབས་ཆེའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་ཞིབ་ཕྲ་ངོ་སྤྲོད་ཞུས་པའི་གནས་ཚུལ་འདུག། ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ཁེ་གཉེར་ལས་ཁང་དང་གེབ་ཞེས་པའི་གྱོན་ཆས་ཚོང་གཉེར་ལས་ཁང་གཉིས་ཀྱིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་བོ་སྒུར་གྱི་ཡོད་པའི་རྣམ་པ་ཐོན་པར་ཐའེ་ཝན་གྱིས་དེ་དག་ལ་ཡོ་བསྲང་དགོས་པའི་དགོས་འདུན་བཏོན་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.